This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་2པའི་ཚེས་23དང་། སྤྱི་ལོ་2023ལོའི་ཟླ་བ་4པའི་ཚེས་13། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་འདི་ངོ་སྤྲོད་ཞུ་རྒྱུ་ནས། ད་རིང་གི་ལེ་ཚན་འདིའི་ནང་། སེམས་རྩེ་གཅིག་པའི་ཞི་གནས་གྲུབ་པའི་ཚུལ་བཤད་པ་ཞུ་བ་ནས། དྲན་པ་ཉེར་བཞག་གི་སྒོམ་ཚུལ་ཞུ་བ་འདི་ངོ་སྤྲོད་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་ངོ་སྤྲོད་ཞུ་རྒྱུ་འདི་མུ་མཐུད་བྱས། ཨ་ནི་ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་སེམས་རྩེ་གཅིག་པའི་ཞི་གནས་གྲུབ་པའི་ཚུལ་བཤད་པ་ཞུ་ཡག་འདི་ནས། དྲན་པ་ཉེར་བཞག་སྒོམ་ཚུལ་ཞུ་ཡག་འདི་ངོ་སྤྲོད་ཞུ་གི་ཡིན། ང་ཚོའི་ལེ་ཚན་ནང་ལོགས་ལ་ཡང་སྔར་རྒྱུན་གཞིར་བཟུང་བྱས་རྗེས། ཨ་ནི་བཞུགས་སྒར་ལ་ཡོད་པའི་སེར་བྱེས་རྒན་སྒོ་དར་བསོད་ནམས་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ཡིན་པ་ཡིན་ན་ནང་པའི་ཚན་རིག་དང་ལྟ་གྲུབ་ཐོག་ལ་དེང་དུས་ཀྱི་ཚན་རིག་དང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཉམས་ཞིབ་གནང་མཁན་ཅིག་དང་། འདི་དང་འབྲེལ་ཡོད་ཀྱི་ཐོག་ནས་རྒན་ལགས་ཀྱིས་ད་ཕྱག་དེབ་ཁག་ཅིག་རྩོམ་སྒྲིག་གནང་ཡོད་རེད་ལ། ཨ་ནི་རྒན་སྒོ་དར་བསོད་ནམས་དབང་ཕྱུག་ལགས་ང་ཚོའི་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་གོ་ལ་མ་འཇགས་ཡི་རིགས་སོང་ཟེར་ས་ར་དེ་ལས། ལོ་རྒན་ལགས། རྒན་ལགས་ང་ཚོའི་ལེ་ཚན་ནང་ལོགས་ལ་མུ་མཐུད་བྱས་ཡང་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་འདི་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ང་ཚོས་ནི་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་སྐབས་12པ། སེམས་རྩེ་གཅིག་པའི་ཞི་གནས་གྲུབ་པའི་ཚུལ་བཤད་པ་ཞུ་ཡག་འདི་ནས་དྲན་པ་ཉེར་བཞག་གི་སྒོམ་ཚུལ་འདི་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ལེ་ཚན་སྔོན་མའི་ནང་ལོགས་ལ་ཆ་བཞག་པ་ཡིན་ན་གཙོ་བོ་ངོ་སྤྲོད་ཞུ་ཡག་འདི་ནི་སོ་སོར་རྟོག་པའི་ལྷག་མཐོང་གྲུབ་ཚུལ་བཤད་པ་ཞུ་ཡག་འདི་རྒན་ལགས་ཀྱིས་ང་ཚོར་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་ཡོད་རེད། ཨ་ནི་ད་ལྟ་ཡང་གོང་ལ་ཞུས་པ་ནང་བཞིན་གྱི་ད་དྲན་པ་ཉེར་བཞག་སྒོམ་ཚུལ་ཞུ་ཡག་འདི་ཐོག་མར་ད་ཕྱག་དེབ་འདི་ནང་ལོགས་ལ་ངོ་སྤྲོད་གནང་པའི་སྐབས་ལ་ཡང་གཞུང་ཁག་ནང་ལོགས་ནས་དྲན་པ་ཉེར་བཞག་སྐོར་ལ་གླེང་པའི་ད་དཔེ་མཚོན་གྱི་ཐོག་ནས་ཨ་ནི་ངོ་སྤྲོད་ཅིག་འདུག་གནང་བཞག་བྱས་ཙང་རྒན་ལགས་ཀྱིས་ང་ཚོ་ཡང་འདི་གའི་ཨ་ནི་རིམ་པས་བྱས་བྱས་འགྲེལ་བཤད་ཞིག་གནང་རོགས་གནང་། ཨོ་ལགས་སོ་སྒྲོལ་དཀར་ལགས། ད་འདི་མཚམས་འདྲ་པོ་དེ་ཏག་ཏག་རེད། དྲན་པ་ཉེར་བཞག་སྒོམ་པའི་ཚུལ་ཟེར་དེ། ད་དེ་ཁ་སང་དགེ་བཤེས་ལགས་རྣམ་པ་ཚོས་ཚན་རིག་དང་ལྟ་གྲུབ་ཀུན་བཏུས་རྩོམ་སྒྲིག་གནང་དུས་ག་ལ་ཡང་འདིའི་ནང་ལོགས་ནས་དྲན་པ་ཉེར་བཞག་སྒོམ་པའི་ཚུལ་ཟེར་ནས་ཟུར་དུ་དམིགས་བསལ་བཞག་འདུག་བ་དེ། དེ་བཞག་དགོས་ཡས་ཀྱི་རྒྱུ་མཚན་དེ་ངས་ཏོག་ཙམ་བལྟས་པ་ཡིན་ན་ད་བར་ལམ་ནས་འདི་ད་ནུབ་ཕྱོགས་པའི་ནང་ལོགས་ལ་ད་ནང་པའི་གི་ད་སྒོམ་ཉམས་ལེན་མང་པོ་ཡོད་པའི་ནང་ལོགས་ནས་ད་དྲན་པ་ཉེར་བཞག་སྒོམ་ཚུལ་དེ་སྒོམ་འདི་ད་སྐད་གྲགས་ཆེ་ཤོས་འདྲ་པོ་ཆགས་བསྡད་ཡོད་པ་ཡིན་ཙང་ཡང་དེ་འདྲའི་གི་ཐོག་ནས་ཅིག་བྱས་ན་འདི་ནང་ལ་བདམས་ཡིན་གྱི་རེད་དྲན་གྱི་འདུག་ལགས་སོ། རྩ་བའི་ནང་པའི་གཞུང་ནང་ལོགས་ལ་དྲན་པ་ཉེར་བཞག་སྒོམ་ཚུལ་ཟེར་འདི་ལ་སྤྲོས་ནས་གཞན་དག་ད་དུང་དེ་མ་ཡིན་པའི་གཞན་ཡང་རྣམ་གྲངས་མང་པོ་ཡོད་བསྡད་པ་ཅིག་རེད་དེ། ཡིན་ནའི་དམིགས་སུ་བཀར་ནས་ད་དྲན་པ་ཉེར་བཞག་སྒོམ་ཚུལ་བཞག་ཡ་དེ། ད་བར་ལམ་ནས་ང་ཚོ་སྤྱི་ཚོགས་འཛམ་བུ་གླིང་སྤྱི་ཚོགས་ནང་ལོགས་ལ་འདི་དམིགས་བསལ་འདྲ་པོ་ཞིག་ཆགས་བསྡད་ཡོད་པ་ཡིན་ཙང་ཕྱི་ནང་གཉིས་ཀའི་གི་ད་མི་ཚང་མས་གི་ད་དམིགས་བསལ་གི་ད་གོ་རྟོགས་ཐོབ་པ་ཅིག་བྱུང་ན་བསམ་པ་བྱས་ནས་བཞག་ཡོད་ས་རེད། དེ་འདྲ་ཡིན་དུས་ག་ལ་མཚམས་དེ་བཞག་ས་དེ་ཡང་ཁོང་ཚོས་སྔོན་ལ་ཞི་གནས་སྒོམ་ཚུལ་དང་ཨ་ནི་དེ་ནས་ལྷག་མཐོང་གི་སྒོམ་ཚུལ་དེ་གཉིས་བྱས། ད་ཞི་ལྷག་ཟུང་འབྲེལ་གྱི་སྐོར་དེ་ཞུས་ཚར་བའི་རྗེས་ལ་ཨ་ནི་ད་དམིགས་བསལ་གྱི་ཟུར་དུ་དྲན་པ་ཉེར་བཞག་སྒོམ་ཚུལ་བཤད་དགོས་ཡོད་འདི་ལ་ད་ལྟ་དམིགས་བསལ་གྱི་རྒྱུ་མཚན་ཅིག་ཡོད་རེད་དྲན་གྱི་འདུག་རྒྱུན་ལྡན་ནས་ང་ཚོས་ཕྱོགས་གཅིག་ནས་ཏིང་ངེ་འཛིན་ཡག་པོ་བསྒྲུབས་ཚར་བ་དང་ཕྱོགས་གཉིས་ནས་ཏིང་ངེ་འཛིན་དེ་གི་རྨང་གཞི་གི་ཐོག་ནས་དེ་ལ་བརྟེན་པའི་ཐོག་ནས་ད་ནི་ཕྱི་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་ལྷག་མཐོང་ཟེར་དེའི་སྐོར་དེ་ད་ཞི་ལྷག་ཟུང་འབྲེལ་དེ་ཡག་པོ་ཞུས་པ་ཡིན་ན་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་དྲན་པ་ཉེར་བཞག་སྒོམ་ཚུལ་འདི་ སྒོམ་ཆོག་ཡོད་རེད། དྲན་པ་ཉེར་འཇོག་སྒོམ་ཚུལ་འདི་དང་འབྲེལ་བ་ཡོད་པ་ཡིན་ཙང་ཡང་དེའི་རྗེས་སུ་ཡང་འདི་བཤད་དགོས་ཡ་གི་རྒྱུ་མཚན་དེ་ཡང་ཏོག་ཙམ་དམིགས་བསལ་འདྲ་པོ་ཅིག་འབྲེལ་བ་ཡོད་ས་རེད་བསམ་པ་དེ་འདྲས་ཅིག་འདུག་ད་དེ་འདྲས་ཡིན་དུས་སྐབས་ལ་དགེ་བཤེས་ཚོས་འདི་ནི་མ་ལ་འགྲེལ་བཤད་གནང་ལུགས་གནང་སྟངས་དེ་བང་འགྲེལ་པོ་ཞེ་པོ་ཅིག་བཏང་ཡོང་གི་འདུག་བ། དེ་དཔེ་ཆ་བཞག་ན་དང་པོ་ལ་ད་ནང་པ་སངས་རྒྱས་པའི་ད་གཞུང་ཐེག་ཆེན་ཐེག་དམན་གཉིས་ཀའི་ནང་ལོགས་ལ་ཡོངས་གྲགས་ཡོད་བསྡད་པའི་ད་དྲན་པ་ཉེར་འཇོག་སྐོར་དེ་སྤྱིར་བཏང་ངོ་བོའི་ཆ་ནས་ཁོ་བཞག་ཡོད་དུས་ག་ལ་མི་མཐུན་པ་ཆེན་པོ་གང་ཡང་ཡོད་མ་རེད་དེ། ད་གོང་ལས་ཁུངས་གཏུགས་ས་གི་མདོ་ནང་ལོགས་ལ་ཁ་གསལ་མ་གསལ་དང་མདོ་དང་དེ་སོ་སོའི་གི་རང་སྐད་ནང་ལ་ཡོད་མ་ཡོད་ཀྱི་ཁྱད་པར་ཅིག་ཡོད་བསྡད་ཡོད་ས་རེད། ཇི་ལྟར་ཡིན་དུས་ག་ལ་དཔེར་ན་དེང་སང་ད་དྲན་པ་ཉེར་བཞག་གི་མདོ་ཟེར་ནས་རྩ་བའི་ད་ནང་པ་ཅིག་ཡིན་ཚར་ནས་བཟུང་སྟེ་མདོ་ལ་ཁུངས་གཏུགས་དགོས་ཡོད་རེད། མདོ་ཟེར་དུས་ག་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཟེར་ཡོད་རེད། ད་ཐ་སྙད་གཞན་ཅིག་ནས་བཤད་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མང་པོ་ཡོད་པ་ཡིན་ཙང་དེ་འདྲའི་གི་ནང་ལོགས་ལ་ད་དྲན་པ་ཉེར་འཇོག་སྐོར་གསུང་ས་དེ་ག་བ་ནས་ག་བ་ལ་ཡོད་རེད་ཟེར་ནས་དྲིས་ཡོང་པ་ཡིན་ན། ད་དེ་ལ་གཞུང་འདིའི་ནང་ལ་ཁོང་ཚོས་ངོ་སྤྲོད་གནང་ལུགས་གནང་སྟངས་འདི་འདྲ་ཞིག་གསུངས་ཡོང་གི་འདུག་བ། ད་འཕགས་པ་གནས་བརྟན་སྡེ་པའི་གི་མདོ་ཡི་ནང་ལོགས་ལ་རྒྱུན་ལྡན་ཡིན་ན་ད་ཐེག་ཆེན་ཐེག་དམན་མདོ་གཉིས་ཀའི་ནང་ལ་ཡོད་རེད། ད་བཀའ་སྩལ་པ་པའི་འཕགས་པ་གནས་ གཞུང་འདིའི་ནང་ལ་གསུངས་སྟངས་བྱས་ན་ད་གནས་བརྟན་སྡེ་པའི་མདོ་ནང་ལོགས་ལ་ཁུངས་གཏུགས་འགྲོ་བ་ཡིན་པ་ཡིན་ན་ནི། ད་ལུང་རིང་པོ་ཟེར། ད་ལུང་རིང་པོ་ཟེར་ཡ་དེ་ལ་པཱ་ལིའི་དེ་ཚོ་གི་སྐད་ཡིག་ནང་ལོགས་ལ་བཙལ་ཡོང་ན་དིང་ག་ནི་ཀ་ཡ་ཟེར་ཡ་དེ་དེའི་གཞུང་དེའི་ནང་ལོགས་ལ་ཨ་ནི་དྲན་པ་ཉེར་འཇོག་སྐོར་གསལ་གི་ཡོད་རེད། ཨ་ནི་དེ་བཞིན་དུ་ལུང་བར་མ་ཟེར་ཡ་དེའི་ནང་ལོགས་ལུང་བར་མ་ཟེར་ཡ་དེ་ལ་འདི་ཕལ་ཆེར་པཱ་ལིའི་གི་སྐད་ཡིག་རེད་དྲན་གི་འདུག་ངས། ཨ་ནི་མ་དྷྱ་མ་ནི་ཀ་ཡ་ཟེར་ཡ་དེ་དེའི་ནང་ལོགས་ལ་ཡང་ཡོད་རེད། མ་དྷྱ་མ་ནི་ཀ་ཡ། ལུང་ཡང་དག་པར་བདེན་པ་ཟེར་ཡ་དེའི་ནང་ལོགས་ལ་ཡང་ཡོད་རེད། ལུང་ཡང་དག་པར་བདེན་པ་ཟེར་ཡ་དེ་ལ་ཡང་སཾ་ཡུ་ཏ་ནི་ཀ་ཡ་ཟེར་ཡ་དེའི་ནང་ལོགས་ལ་ཡིན་ན་ཡང་ཡོད་རེད་ཟེར་ཅིག་ད་འདི་ཚོ་ཐ་སྙད་དེ་ངས་ལྟ་ན་པཱ་ལི་མེད་འགྲོ་བསམ་པ་ཞིག་འདུག་ད་དེ་ཡིན་ན་ང་ཚོས་ལེགས་སྦྱར་དེ་ཡག་པོ་ཤེས་ཀྱི་མེད་པ་ཡིན་ཙང་ཁོ་པཱ་ལི་ནས་དྲངས་ཡོད་འདུག་ལེགས་སྦྱར་ནས་དྲངས་ཡིན། གོང་དུ་འཕགས་པ་གནས་བརྟན་སྡེ་པའི་མདོ་ཟེར་གསུང་སྟངས་ལ་བལྟས་པ་ཡིན་ན་འདི་ཚོ་ཚང་མ་པཱ་ལི་གི་ཐ་སྙད་ཡིན་པའི་བཟོ་འདྲ་ཞིག་འདུག་དེ་བཞིན་དུ་སྤྱི་ལས་འཕྲོས་པའི་ལུང་ཟེར་དེ་ཨང་གུ་ཏ་ནི་ཀ་ཡ་ཟེར་དེའི་ནང་ལོགས་ལ། ད་དེ་ཚོའི་འཕགས་པ་གནས་བརྟན་སྡེ་པའི་གཞུང་དེ་ཚོའི་ནང་ལོགས་ལ་ད་དྲན་པ་ཉེར་འཇོག་གི་སྒོམ་ཚུལ་ད་མང་པོ་ཞིག་དེ་ནང་ལ་ཡོང་གི་ཡོད་རེད། ད་རེད་དེ་དེ་ཚོའི་ནང་ལོགས་ནས་ད་གྲགས་ཆེ་བ་དེ། གྲགས་ཆེ་བ་དེ་ད་ལྟ་གོང་དེ་ལ་མ་དྷྱ་མ་ནི་ཀ་ཡ་ཟེར་ཡ་གི་ལུང་བར་མ་ཟེར་ཡ་གི་ད་དེའི་ནང་ལོགས་བཞུགས་བསྡད་པའི་དྲན་པ་ཉེར་འཇོག་གི་སྐོར་དེ་ད་གྲགས་ཆེ་བ་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་གནས་བརྟན་སྡེ་པའི་ལུང་ནང་གི་གྲགས་ཆེ་བ་གྲགས་ཆེ་ལ་ཡང་གོང་དུ་ད་ལྟ་ཁོང་ཚོས་མཚན་ཁ་ཤས་བགྲངས་བཞག་པ་དེ་བཞིའི་ནང་ལོགས་ནས་དེ་བཞི་ཡོད་པའི་སྒང་ལ་ད་དེའི་སྒང་ལ་ལུང་ཕྲན་ཚེགས་བསྣན་པ་ཡིན་ན་ད་ལུང་ལྔ་གཙོ་བོ་གཅིག་ཁོང་ཚོ་ལུང་ལྔ་བགྲང་དགོས་ཟེར་ཁུངས་གཏུགས་ས་འདྲ་བོ་གཅིག་གི་ལུང་ལྔ་ཡོད་རེད། དེ་འདྲའི་གི་ལུང་ལྔ་ཡོད་པ་ཡིན་ན་ད་ང་ཚོ་བོད་སྐད་ལ་ཚུར་བསྒྱུར་བཞག་པ་གཅིག་གི་ག་ཚད་ཡོད་རེད་ཡོད་མ་རེད་དྲིས་དུས་ག་ལ། ད་ལུང་ཕྲན་ཚེགས་མ་གཏོགས་པའི་ད་ལུང་རིང་པོ་ཟེར་ཡ་ད་བར་བ་སོགས་དེ་ཚོ་ནི་ད་བོད་སྐད་དུ་བསྒྱུར་ཡོད་མ་རེད། བོད་སྐད་དུ་བསྒྱུར་མེད་པས་བསྒྱུར་མེད་པ་ཡིན་ད་ང་རང་ཚོ་བཀའ་བསྟན་འགྱུར་ནང་ལོགས་ལ་ ཡོད་མ་རེད། ད་དེ་ཚོ་དེང་སང་གི་གནས་བརྟན་སྡེ་པའི་ནང་ལོགས་ལ་ཡོད་བསྡད་པ་མ་གཏོགས་ང་ཚོ་བོད་སྐད་ལ་བསྒྱུར་ཡོད་མ་རེད། ད་དེ་ཡང་ད་དཔེར་ན་དེ་གོང་གོ་ད་ལ་ལུང་རིང་པོ་ཟེར་གྱི་བ་ལུང་རིང་པོ་དང་ཨ་ནི་ལུང་བར་མ་ཟེར་ཡ་ཡང་དེ་ཚོ་ལ་ད་ཡུལ་དེ་ཚོའི་ནང་ལོགས་གསལ་བསྡད་པའི་དྲན་པ་ཉེར་འཇོག་གི་མདོ་དེ་ཚོ་གཉིས་ད་མདོ་གཉིས་ཀྱི་གླེང་གཞི་ཁོ་རང་མར་ཅིག་བལྟས་པ་ཡིན་པ་ཡིན་ན་མདོ་དེ་གཉིས་ཀ་དེ་གསུང་ས་དེ་ད་ཀུ་རུ་ཟེར་ཡ་གི་ས་རྒྱ་གར་གྱི་ས་ཆ་ཅིག་ཡིན་གྱི་རེད་བ། ད་དེ་འདྲའི་ཅིག་གི་ཡུལ་ལ་ཨ་ནི་བཀའ་སྩལ་ཡོད་པ་ཅིག་ཀུ་རུ་ཡི་བྲིས་འདུག་དེ། དེ་འདྲའི་ཅིག་ལ་བཀའ་སྩལ་ཡོད་པ་ཅིག་གསུང་གི་འདུག་ག་ས་མདོ་དེ་ཚོ་ནང་ལ་ག་དུས་ཡིན་ན་མགོ་ལ་གླེང་གཞི་དེ་ཡོད་རེད་བ། ས་ཆ་འདིའི་མི་ནང་དགེ་ཚུལ་དང་དགེ་སློང་འདི་འདྲའི་མང་པོ་ཅིག་ལ་ཕྱིན་ཏེ་གསུངས་པ་རེད་ཟེར་ཡ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཚང་མ་ལ་གོང་ལ་གླེང་གཞི་རེ་ཡོད་པ་ཡིན་ཙང་དེའི་ཐོག་ནས་ས་ཆ་དང་གདུལ་བྱ་དེ་སུ་སུ་ཡིན་མིན་གྱི་རོབ་ཙམ་ཧ་གོ་འགྲོ་གི་ཡོད་རེད། རེད་རེད། ཨ་ནི་རྒན་ལགས་བྱས་ཙང་འདིའི་ནང་ལོགས་ཡོད་དུས་ལུང་བར་མའི་ནང་ལོགས་ལ་ད་དྲན་པ་ཉེར་བཞག་སྐོར་ལ་གསུངས་པ་འདི་ང་རང་ཚོ་བོད་སྐད་ནང་ག་འདྲ་རེ་ཅིག་ཡིན་ན། ད་ལྟ་ཁོང་ཚོས་འདི་ནས་གསུངས་ན་དེ་བ་ཡིན་ན་འདི་གསུངས་འདུག་སྟེ། ལུང་བར་མ་ལ་ཞུགས་པའི་དྲན་པ་ཉེར་བཞག་གི་ད་ལྟ་དེ་གཉིས་མེད་ཟེར་གྱི་འདུག་ལ། ད་ལྟ་དེ་གོང་དེ་ལ་ལུང་ཕྲན་ཚེགས་མ་གཏོགས་པའི་ལུང་རིང་པོ་དང་ལུང་བར་མ་ཟེར་ཡ་དེ་ཚོ་དེ་བོད་སྐད་ནང་ལོགས་ལ་ད་ལྟ་ཡོད་མ་རེད་ཟེར་གྱི་ནས་དེ་གསུངས་འདུག་འགྲོ་ག་ལ། ལོང་། ད་མེད་ན་ཡང་ཁོང་ཚོའི་གི་ལུང་བར་མའི་ནང་ལོགས་ལ་གསུངས་བཞག་པའི་དྲན་པ་ཉེར་འཇོག་སྐོར་དེ་རོབ་ཙམ་ཞིག་ཁོང་ཚོས་འདི་ན་མར་བཀོད་བཞག་འདུག་ད་དེ་ཁོ་རང་ཚོའི་གི་གནས་བརྟན་སྡེ་པའི་གཞུང་ནང་ལ་ཡོད་བསྡད་པ་དེ་ཁོང་ཚོས་གི་ཚུར་གླེང་ཡོད་ས་རེད་མ་གཏོགས་ད་བསྟན་འགྱུར་ནང་ལ་ཡོད་མ་རེད་ཟེར་ནས་ཁོང་ཚོས་གསུངས་བཞག་འདུག་སྔོན་དེ་ཡོད་མ་རེད་གསུངས། ཡིན་ནའི་ཕྱག་དེབ་འདིའི་ནང་ལོགས་ལ་ཡང་མར་འགྲེལ་བཤད་ཞིག་གནང་འདུག་ག་དེ་བྱས་ཙང་དེ་ཁོང་ཚོའི་གི་ཁུངས་གཏུགས་ས་ལེན་ས་དེ་བཀའ་བསྟན་འགྱུར་ནང་ལ་ཡོད་པ་དེ་ཚུར་ལེན་བཞག་པ་དེ་ཡིན་ས་མ་རེད། དེ་བྲིས་འདུག་སྟེ། དེ་ཡང་ལུང་རིང་པོ་དང་ལུང་བར་མ་ལ་ཞུགས་པའི་དྲན་པ་ཉེར་འཇོག་གི་མདོ་གཉིས་ཀྱི་གླེང་གཞི་ལ་བལྟས་པ་ཡིན་པ་ཡིན་ན་ན་དེ་གསུང་ས་དེ་ས་གནས་ཀུ་རུ་ཟེར་དེ་གི་ས་གནས་དེ་ལ་ཡིན་ས་རེད་མ་གཏོགས་རྩ་བའི་དེའི་གོང་ལ་མདོ་རིང་པོ་དང་ད་ལྟ་ལུང་བར་མ་ཟེར་ཡ་གི་ལུང་ཁ་ཤས་ཤིག་གོང་དེ་ལ་བགྲངས་སོང་། ལུང་རིང་པོ་སྟེ་ནི་ཀ་ཡ་ཟེར་དེ་འདུག་གཅིག་ལུང་བར་མ་སྟེ་མ་དྷྱ་མ་ནི་ཀ་ཡ་ཟེར་ཡ་གི་ ལུང་དེ་གཉིས་དེ་གོང་ལ་སྒྲུང་ཡོད་རེད་དེ། ད་དེ་ཚོ་ཡིན་དེ་ཕྲན་ཚེགས་མ་གཏོགས་པའི་ལུང་རིང་པོ་དང་བར་མ་ཟེར་ཡ་དེ་ཚོ་དེ་བོད་སྐད་ལ་བསྒྱུར་མེད་པ་ཙང་བཀའ་འགྱུར་ནང་ལོགས་ལ་མི་འདུག་ཟེར་ནས་ཁོ་ཚོས་ཐག་བཅད་ནས་གསུངས་བཞག་འདུག་དེ། འདུག་འདུག་འདུག། ད་ཡིན་ན་ཡང་ཁོ་ཚོས་ལུང་བར་མའི་ནང་ལོགས་གསུངས་བཞག་པ་དེ་ཁོ་ཚོས་ཀྱིས་ད་དབྱིན་ཇིའི་ནང་ལ་ཡོད་ན་ད་ཡང་ན་པཱ་ལི་དང་ལེགས་སྦྱར་ག་རེ་ནང་ལ་ལྟོས་ཡོད་ན་ཁོ་ཚོས་ལྟོས་ནས་གང་ལྟར་ཁོ་ཚོས་དེ་ཚོ་བོད་ཡིག་ལ་ཚུར་དྲངས་བཞག་པ་ཅིག་རེད་འདུག། ད་དེའི་ནང་ལོགས་ནས་ཡོད་བཞག་པ་ཅིག་ཁོ་ཚོས་ཚུར་དྲངས་ཡོད་དུས་སྐབས་ལ་ཟེར་བ། དེ་ཡང་ད་ལྟ་བཀའ་ཟེར་བ་དེ་ལུང་བར་མའི་ནང་ལ་ཡོད་བསྡད་པའི་དྲན་པ་ཉེར་འཇོག་གི་མདོ་དེ་ད་ག་འདྲ་ཞིག་འདུག་ཟེར་དུས་སྐབས་ལ། མདོ་དེའི་ནང་ལོགས་ལ་གསུང་སྟངས་དེ་འདི་འདྲ་འདུག། ཨ་ནི་དགེ་སློང་དག་འདི་ན་སེམས་ཅན་རྣམས་དག་པར་བྱེད་པ་དང་མྱ་ངན་དང་སྨྲེ་སྔགས་ཟློག་པར་བྱེད་པ་དང་། སྡུག་བསྔལ་དང་ཡིད་མི་བདེ་བ་ཞི་བར་བྱེད་པ་དང་ལྡན་པ་སྟེ། འགོག་པ་ཐོབ་པར་བྱེད་པའི་ལམ་དངོས་ཡིན་ནམ་ཟེར་ནས་གསུངས་འདུག། དེ་གང་ཞེ་ན། རྩ་བའི་འདི་ཚོ་ནང་རྒྱུད་བདེན་པ་བཞི་དང་སྦྱར་ནས་བཤད་ཡོད་དུས་ག་ནས། བདེན་པ་བཞི་བདེན་བཞི་མི་རྟག་16་བཤད་དུས་ག་ནས་འདི་གི་ཕྱི་ནང་ལ་ཡོད་བསྡད་པ་དེ་ཚོ་རེད། དེ་གང་ཞེ་ན། དྲན་པ་ཉེ་བར་བཞག་པ་བཞི་ཡིན་ནམ་ཟེར་ནས། ད་སྐབས་དེ་དུས་དྲན་པ་ཉེ་བར་བཞག་པ་བཞི་དེ་དེ་ནས་གསུངས་ཡོང་གི་འདུག་དེ། ད་བཞི་པོ་ནི། འདི་ལྟ་སྟེ། དགེ་སློང་དག་རབ་ཏུ་བྱུང་བ་ཡུལ་ལ་མངོན་པར་འཛིན་པ་དང་། ཡིད་མི་བདེ་བ་མེད་པར་བརྟུལ་ཞིང་དྲན་པ་དང་། ཤེས་བཞིན་དང་བཅས་ཏེ་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་མཉམ་པར་བཞག་གོ་ཞེས་པའི་སྐབས་སུ་ལུས་དྲན་པ་ཉེར་བཞག་དེ་སྟོན་གྱི་འདུག་དེ། མངོན་པར་འཛིན་པ་དང་ཡིད་མི་བདེ་བ་མེད་པར་བརྟུལ་ཞིང་དྲན་པ་དང་ཤེས་བཞིན་དང་བཅས་ཏེ་ཚོར་བ་ལ་ཚོར་བའི་རྗེས་སུ་ལྟ་ཞིང་མཉམ་པར་བཞག་པ་ཞེས་པའི་སྐབས་སུ་ཚོར་བ་དྲན་པ་ཉེར་བཞག་དེ། དྲན་པ་ཉེར་བཞག་ལ་བཞི་བཞག་དུས་སྐབས་ནི་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་བཞི་བཞག་གི་ཡོད། ད་དེ་ནས་གསུམ་པ་དེ་རེད། མངོན་པར་འཛིན་པ་དང་ཡིད་མི་བདེ་བ་མེད་པར་བརྟུལ་ཞིང་དྲན་པ་དང་ཤེས་བཞིན་དང་བཅས་ནས་སེམས་ལ་སེམས་ཀྱི་རྗེས་སུ་ལྟ་ཞིང་མཉམ་པར་བཞག་པ་ཞེས་པའི་སྐབས་སུ་སེམས་དྲན་པ་ཉེར་བཞག་དེ་རེད། མངོན་པར་འཛིན་པ་དང་ཡིད་མི་བདེ་བ་མེད་པར་བརྟུལ་ཞིང་དྲན་པ་དང་ཤེས་བཞིན་དང་བཅས་ཆོས་ལ་ཆོས་ཀྱི་རྗེས་སུ་ལྟ་བ་མཉམ་པར་བཞག་པ་ཞེས་པའི་སྐབས་སུ་ཆོས་དྲན་པ་ཉེར་བཞག་དེ་ཟེར་ནས། དྲན་པ་ཉེར་བཞག་བཞི་དེ་ད་ལྟ་ལུང་བར་མའི་ནང་ལོགས་ཁོང་ཚོས་དྲངས་ཡོང་དུས་སྐབས་ལ་དེ་འདྲ་བྱས་ནས་ལུང་བར་མའི་མདོ་ཡི་ནང་ལོགས་ལ་དྲན་པ་ཉེར་བཞག་གི་སྡེ་ཚན་དེ་ཨ་འདི་འདྲ་བ་ཅིག་གསུངས་ཤག་ཟེར་ནས་ཁོང་ཚོས་དེ་ཁུངས་སུ་དྲངས་ཀྱི་འདུག་དེ། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་དང་ཆོས་དྲན་པ་ཉེར་བཞག་དེ་བཞི་དེ་གས་ནི་འདུག་སེ་ལུང་བར་མའི་ནང་ལོགས་ལ་ག་རེ་གསུངས་པ་དེ་ལུང་འདྲེན་གནང་བ་ཡོད་རེད་བ། རེད་རེད་རེད་རེད། དེ་ད་ལྟ་ད་དྲན་པ་ཉེར་བཞག་བཤད་དུས་ག་ནི་འགྲོ་ག་ལ་དྲན་པ་ཉེར་བཞག་བཤད་ཡོང་དུས་ག་ལ་དམ་པའི་གསུང་རབ་ནང་ལོགས་ལ་དྲན་པ་ཉེར་བཞག་དེ་ལ་ནང་གསེས་སྡེ་ཚན་བཞི་བཞག་གི་ཡོད་རེད་བ། ག་དུས་ན་དེ་གཅིག་པ་ཆགས་བསྡད་ཡོད་རེད། ལུས་ཚོར་སེམས་ཆོས་ཟེར་གོ་རེད། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ། ཆོས་དྲན་པ་ཉེར་བཞི། ད་དེ་ཐེག་ཆེན་ཐེག་དམན་གཉིས་ཀ་གཅིག་པ་རེད། ག་བ་འགྲོ་ན་ད་དེ་གཞུང་ཚང་མའི་ནང་ལོགས་དེ་བཞི་བཞི་དེ་བཞག་ཡོད་རེད། ལོང་། ད་ངས་དྲན་གྱི་མི་འདུག་རྒན་ལགས་ཀྱིས་ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་འགྲེལ་བཤད་ཅིག་གནང་སོང་བསམ་བྱུང་། ད་རྒན་ལགས་མུ་མཐུད་བྱས་ཡང་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་དྲན་པ་ཉེར་བཞག་ཅེས་བྱས་ཐ་སྙད་ད་ག་རང་ཅིག་རྒན་ལགས་ཀྱིས་སྔོན་ལ་ཡང་འགྲེལ་བཤད་ཞིག་གནང་རོགས་གནང་། རེད་འགྲོ་གི་ལ། ད་དེའི་ནང་རྒྱུད་འདིའི་ལེགས་སྦྱར་ནང་ལོགས་དྲན་པ་ཟེར་དེ་ལ་ས་ཏི་ཟེར་དེ་བཤད་དོ། ས་ཏི་གི་ད་ལྟ་དབྱིན་ཇིའི་ནང་ལོགས་ལ་ནང་རྒྱུད་ང་ཚོ་mindful ཟེར་དེ་དང་། ཀར་འདི་དེང་སང་མཁས་པ་ཚོས་ཁྱད་པར་ཡོད་པའི་བཟོ་འདྲ་ཅིག་བཤད་བསྡད་འདུག་དེ་ང་ཚོའི་གི་ནང་རྒྱུད་གོ་བ་དེ་འདི་རེད་དོ། དྲན་པ་ཉེ་བར་བཞག་པར་ཟེར་དུས་སྐབས་ལ་ཡུལ་དཔེར་ན་ང་ཚོའི་སོ་སོའི་ལུས་ལ་ཏོག་ཙམ་དམིགས་ཀྱི་ཡོད་ན། ལུས་འདི་ད་སྡུག་བསྔལ་བ་དང་ལུས་འདི་མི་རྟག་པའི་རང་བཞིན་ལ་བསམ་བློ་བཏང་བསྡད་དུས་སྐབས་ལ་ང་ཚོའི་བསམ་བློ་བཏང་ས་དེའི་ཡུལ་མུ་མཐུད་ནས་བསམ་བློ་བཏང་ས་ག་རེ་དམིགས་པ་གཏད་ས་དེའི་སྒང་ལ་སེམས་ད་ག་རང་ལ་བཞག་མ་གཏོགས་སེམས་གཞན་དག་ལ་འཕྲོ་མ་འགྲོ་བ་བྱས། དམིགས་པ་གང་ལ་གཏད་ས་དེའི་ཐོག་ལ་དྲན་པའི་གི་འཇུས་ནས་སེམས་གཞན་དག་མ་གཏོང་བ་བྱས་ནས་སེམས་པ་དེའི་སྒང་ལ་བཞག་ཐུབ་པ་ཡིན་པ་ཡིན་ན། ཨ་ནི་དྲན་པ་གི་དེ་ལ་ཡུལ་དེ་ལ་འཇུས་ནས་སེམས་པ་དེ་ལ་བཞག་ནས་ཐག་རིང་པོ་ལ་མ་བཏང་ཡ་དེ་ལ་ཉེ་བར་བཞག་པ། དྲན་པ་ཉེ་བར་བཞག་དྲན་པ་ཉེ་བར་བཞག་ཚིག་དེ་གི་སྒྲ་བཤད་འདྲ་པོ་བྱེད་ཀྱི་འདུག་ག་ལ་གོ་རྒྱུ་དེ་འདྲ་ཞིག་རེད་དོ། དེ་འགྲོ་ག་ལ། འདི་དེང་སང་གི་གསུང་སྟངས་ནང་ལོགས་ལ་འདི་ཟེར་གྱི་འདུག་དྲན་པ་ཉེ་བར་བཞག་པ་ཞེས་པའི་སྐབས་སུ་དྲན་པ་ཉེར་བཞག་ཟེར་འདི་གི་གང་གལ་ཆེ་དམིགས་པ་ཡུལ་ལ་མི་གཏད་པ་བྱས་ནས་དམིགས་གཏད་སྒང་ལ་སེམས་གང་གི་སྐྱེས་པ་གང་མེད་པར་བསྡད་ཐུབ་པ་ཙམ་གྱིས་ལ་དྲན་པ་ཉེར་བཞག་གི་དོན་དག་དེ་བབ་གི་མ་རེད། ག་རེ་བྱས་ནས་བབ་གི་མ་རེད་ཟེར་དུས་ག་ནི། དྲན་པ་ཉེ་བར་བཞག་ཞེས་པའི་དོན་དག་དེ་ག་རེ་བབ་དགོས་རེད་ཟེར་ན། སེམས་དེ་ཡིན་གཅིག་མིན་གཅིག་དམིགས་གཏད་དེའི་སྒང་ལ་དྲན་པས་འཇུས་པ་ཙམ་མ་ཡིན་པ། ཡང་ནས་ཡང་དུ་དེ་དང་འབྲེལ་ནས་དཔྱད་པ་ཡོད་པ་ཅིག་དཔྱད་པ་དང་འབྲེལ་བ་ཡོད་པ་ཅིག་ལ་བཞག་དགོས་རེད། དྲན་པ་ཉེར་བཞག་གི་ཚིག་དེའི་ནུས་པ་དེ་འདྲ་ཅིག་གོ་དགོས་རེད་ཟེར་ནས་ད་དེ་འདྲ་ཅིག་གསུང་གི་འདུག་འདི་ཕལ་ཆེར་གཞུང་ཆེན་པོའི་ངོ་སྤྲོད་བྱེད་སྟངས་བྱས་ན་ཡང་དེ་འདྲ་བོ་ཅིག་ད་ཡོང་གི་ཡོད་རེད། ག་རེ་ཟེར་ན། ད་ལྟ་མངོན་པ་མཛོད་འདི་ཚོའི་ནང་ལོགས་ལ་དྲན་པ་ཉེར་བཞག་གི་ངོ་བོ་བཤད་ཡོད་དུས་ག་ལ། ག་དུས་ཡིན་ན་དམིགས་གཏད་ལུས་ཚོར་བ་སེམས་ཆོས་བཞི་བཞག་ནས་དེ་བཞི་ལ་རང་དང་སྤྱི་གི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་ནས་དཔྱད་པར་བྱེད་པའི་ཡུལ་ལ་བྱེད་པའི་ད་དྲན་པ་དང་མཚུངས་ལྡན་གྱི་རིག་པ་ཟེར་ནས་ཤེས་རབ་ཟེར་བཞག་ཡོད་དུས་ག་ལ། སྐབས་དེ་དུས་ག་དུས་ཡིན་ན་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟག་པ་བྱེད་དགོས་ཀྱི་རེད། བརྟག་དགོས་ཀྱི་རེད་ཟེར་གྱི་མཚན་ཉིད་ཅིག་དང་འབྲེལ་བ་བྱས་ནས་བཞག་ཡོད་རེད། མ་གཏོགས་དཔྱད་པ་ཙམ་ནས་མེད་བསྡད་པ་ཅིག་ལ་དྲན་པ་ཉེར་བཞག་གི་ཐ་སྙད་དེ་བཞག་ཡོད་མ་རེད། དེ་ཡིན་དུས་ག་ལ། འདི་ད་ལྟ་འདི་ང་ཚོའི་སྐབས་སུ་བབས་པའི་ད་དྲན་པ་ཉེར་བཞག་གི་ཐ་སྙད་དེ་ཡང་དེ་འདྲའི་ཅིག་ལ་གོ་བ་བརྒྱབ་ནས་ངས་ འགྲེལ་བཤད་རྒྱག་དགོས་རེད་དྲན་གྱི་འདུག་སྒྲོལ་དཀར། ལོང་། ད་ད་ལྟ་གོང་ལ་ལུང་བར་མའི་ནང་ལོགས་ཀྱི་ནི་དུམ་བུ་འདི་འདུག་སེ་ངོ་སྤྲོད་གནང་སོང་། འདིའི་ནང་ལོགས་ནས་ཡང་རིམ་པས་བྱས་བྱས་ད་ལུས་དྲན་པ་ཉེར་བཞག་ལ་ཡང་ག་འདྲས་ཡིན་མིན་འདི་ནས་མར་བྱས་བྱས་མུ་མཐུད་བྱས་བྱས་ཡང་འདིའི་ནང་ལོགས་ལ་འགྲེལ་བཤད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་འདུག་ཨ། རེད་སྒྲོལ་དཀར་ལགས། ད་ལྟ་དེ་གཤམ་དེ་མ་ཞུས་སྔོན་ལ་ད་ལྟ་གོང་དུ་ཁོང་ཚོས་ལུང་འདྲེན་གནང་བཞག་པ་དེ་གི་གཤམ་དེ་ལ་མཆན་ཞིག་བཏགས་བཞག་འདུག་དེ་སྒྲོལ་དཀར་ལགས་ཀྱིས་ཞུ་གནང་འདུག་འདུག་འདུག་མཆན་མཆན་བཏགས་བཞག་པ་དེ། འདུག་འདུག་མཆན་དེ་ནང་ལོགས་ཁོང་ཚོས་ག་རེ་གསུངས་བཞག་འདུག་ཟེར་ན། ད་ལྟ་གོང་དུ་དྲངས་ཡག་གི་གཞུང་དེ་པཱ་ལིའི་སྐད་ནང་ལ་བཞུགས་བསྡད་ཡོད་རེད། དེ་པཱ་ལིའི་སྐད་ནང་ལ་ཡོད་བསྡད་པ་དེ་ལུང་བར་མ་ཟེར་དེའི་ནང་ལ་ཡོད་རེད། དྲན་པ་ཉེར་བཞག་གི་དེ་ཡང་ད་སྡེ་ཚན་དང་། དེ་ཡང་སྡེ་ཚན་དང་པོའི་ལས་དྲན་པ་ཉེར་བཞག་གི་མདོ་ཡི་སྐོར་དེ་ཤོག་གྲངས་145འི་མཚམས་འདི་ལ་གསལ་གྱི་འདུག་ད་འདིར་བཀོད་བསྡད་པའི་ད་ལྟ་མདོ་གི་ལུང་འདི་ནང་ད་དབྱིན་ཇིའི་ནང་ལོགས་ལ་ཚུར་བོད་སྐད་ལ་ཕབ་བཞག་པ་དེ་འདྲ་ཞིག་ཡིན་ཟེར་ནས། ཁོང་ཚོའི་གི་གནས་བརྟན་སྡེ་པའི་གཞུང་དེ་དབྱིན་ཇིའི་ནང་ལ་བསྒྱུར་བཞག་ཡོད་ས་རེད། དེ་ལ་ལྟོས་ནས་ཁོང་ཚོས་བོད་སྐད་ནང་ལ་ཚུར་ཕབ་བཞག་པ་དེ་འདྲ་ཞིག་རེད་འདུག་ལོང་། ད་འདི་ཡིན་ནའི་ལས་ང་རང་ཚོའི་ཡང་བཀའ་འགྱུར་ནང་ལོགས་ལ་མེད་པ་འདི་ད་དུམ་བུ་འདི་ཡིན་ནའི་ཡང་དམིགས་བསལ་གྱི་ཁ་སྣོན་ཅིག་ཆགས་ཀྱི་ཡོད་རེད་པ། ད་དྲན་པ་ཉེར་བཞག་གི་སྐོར་ལ་ཡང་ལུང་བར་མའི་ནང་ལོགས་ཀྱི་ལོང་། དེ་རེད། དེ་ད་ག་རང་རེད། དེ་ཡིན་དུས་ག་ལ་ལུང་བར་མའི་ནང་ལ་ག་རེ་གསུངས་ཡོད་མེད་ཅིག་བཀོད་འདི་འདྲ་བྱེད་ཡ་དེ། རྩ་བའི་ངས་ཐུགས་བལྟས་པ་ཡིན་ན་ཁོ་རང་ཚོས་སོ་སོ་དེ་དུས་ག་ལ་ད་དྲན་པ་ཉེར་འཇོག་གི་སྐོར་དེ་བཤད་ཡོད་དུས་ག་ལ་ད་སྔས་མ་འདྲ་བྱས་ན་ང་རང་ཚོའི་བོད་ཡིག་ནང་ལ་གང་ཡོད་བསྡད་པ་དེ་ཙམ་ལ་ཕྱོགས་ཞེན་འདྲ་མ་བྱས་པ་བྱས་ནས་ད་དེང་སང་ལ་རིག་གཞུང་ཕན་ཚུན་གྱི་ད་མཐུད་ཁ་དེ་ཤུགས་ཆེར་འགྲོ་གི་ཡོད་དུས་ག་ལ་ཨ་ནི་གནས་བརྟན་སྡེ་པའི་གཞུང་དེ་ཚོ་ཡང་སྔོག་སྔོག་ཙམ་དུ་མ་ཟད་པའི་གང་རག་བསྡད་པ་དེ་དབྱིན་ཇིའི་ནང་ལོགས་ནས་བོད་ཡིག་ནས་ཚུར་བསྒྱུར་ཡ་ཅིག་དྲན། དེ་དྲན་པ་ཙམ་མ་ཟད་པའི་སྐབས་འདིར་ཡ་ཁུངས་ལ་འདི་འདྲ་འདུག་ཟེར་མར་དྲངས་འདི་འདྲ་བྱས་པ་དེ་ཞེ་དྲག་ཡག་པོ་རེད་བ། དེ་ཁོང་ཚོས་དཀའ་ལས་ཞེ་པོ་བརྒྱབ་པ་རེད་བ་དེ། རེད་རེད་རེད། ད་ཕྱག་དེབ་འདིའི་ཅིག་གི་རིན་ཐང་དེ་ལས་འདི་གའི་ཐོག་ནས་མངོན་ཐུབ་ཀྱི་ཡོད་རེད་བ། ད་ཅིག་གི་ང་ཚོའི་བཀའ་འགྱུར་ནང་ལོགས་ལ་མི་འདུག་ཟེར་བྱས་གཡུག་མ་བཞག་བྱས་བྱས་ཡང་སྐད་ཡིག་གཞན་དག་ནང་ཡོད་པ་འདི་གས་ང་ཚོའི་ད་འདི་ནང་ལོགས་ལ་ཁ་སྣོན་ཅིག་གི་གནང་བ། དེ་ཟེར་དེ་ཟེར་འགྲོ་ག་ལ་མ་ཚད་ད་ལྟ་ཁོང་ཚོ་གོང་དུ་འདི་དབྱིན་ཇིའི་ནང་ལོགས་ནས་ཚུར་བོད་ཡིག་ལ་ཕབ་བསྒྱུར་བྱེད་སྟངས་དེར་ལྟོས་པ་ཡིན་ན་འདི་བསྒྱུར་མཁན་དེ་ཡང་ལས་སླ་པོ་ཅིག་རེད་མི་འདུག་ཁོས་བོད་ཡིག་གི་ཐ་སྙད་བེད་སྤྱོད་བཏང་སྟངས་དེ་ཚོ་དེ་ཕ་གི་མདོ་དང་གཞུང་དེ་གའི་ནང་བཞིན་བྱས་ནས་ཐ་སྙད་བེད་སྤྱོད་བཏང་ནས་བསྒྱུར་འདུག་བ་དེ། ལགས་སོ་ལགས་སོ། བྱས་ཙང་ཡིན་དུས་ག་ལ་འདི་བསྒྱུར་མཁན་དེ་ཡང་ངས་ལྟ་ན་ནམ་རྒྱུན་བསྒྱུར་བའི་ཐོག་ལ་ཆེད་ལས་པ་ཡག་པོ་ཞིག་ཡིན་ས་རེད་བསམ་པ་དེ་འདྲ་ཞིག་འདུག་ད་ཡིན་པ་ཡིན་ཙང་ད་དེ་ཁོང་ཚོའི་གི་ལུང་བར་མའི་སྐོར་དེ་བྱས་རེད་བ། ལགས། ད་དེ་ནས་མུ་མཐུད་ནས་ཁོང་ཚོས་གསུངས་ཡོད་དུས་ག་ལ། མདོར་ན་ད་གོང་དུ་བསྟན་མདོར་བསྡུས་འདྲ་བ་བྱས་ད་རྒྱས་བཤད་བྱས་ནས་མར་གསུངས་ཡོད་དུས་ག་ལ། ཨ་ནི་ལུས་དྲན་པ་ཉེར་འཇོག་ལ་ཐོག་མར་ང་ཚོས་ལྟ་བ་སྒོམ་ཚུལ་དེ་བཤད་ཡོད་དུས་ག་ལ། ད་དབུགས་འབྱུང་རྔུབ་སྒོམ་པའི་ཚུལ་ནས་ད་དྲན་པ་བསྟེན་པའི་ཚུལ། དེ་ནས་ཕྱི་ནང་གི་ལུས་ཀྱི་ཆ་ཤས་སོ་སོ་ལ་དམིགས་ཏེ་ལུས་དེ་གའི་དེ་སྐྱེ་བའི་ཚུལ་དང་འཇིག་པའི་རྐྱེན་དང་འཇིག་པའི་ཚུལ་དེ་འདྲའི་གི་ཐོག་ལ་ཡིན་ད་དཔྱད་པ་བྱས། དེ་ནས་ད་སྤྱོད་ལམ་རྣམ་པ་བཞི་གི་ཐོག་ལ་ནི་ཤེས་བཞིན་དུ་འཇུག་པ་དང་མཐར་ད་ལུས་མི་གཙང་བའི་རྫས་སུ་གྲུབ་པའི་ཚུལ་དེ་འདྲའི་གི་ཐོག་ལ་ད་དེ་ནམ་རྒྱུན་ལུས་དྲན་པ་ཉེར་འཇོག་སྒོམ་དུས་སྐབས་ལ་ད་དེ་ལ་ཆ་ཤས་དེ་འདྲ་མི་འདྲ་བ་མང་པོ་སྒོམ་རྒྱུ་ཡོད་རེད། ཨ་ནི་ལུས་འབྱུང་བ་བཞི་གིས་འདུས་པའི་གོང་བུ་གི་རིགས་པ་དང་ཨ་ནི་ལུས་བོངས་པ་དང་རུས་པ་ལ་སོགས་པའི་འཆི་བའི་མཚན་མ་དགུ་ཡི་སྒོ་ནས་མི་རྟག་པ་སྒོམ་པ་དེ་འདྲའི་གི་ད་ལྟའི་གོང་དུ་གཞུང་དེ་འདྲའི་ནང་ལོགས་ལ་དེ་འདྲ་བྱས་ནས་ཕར་ཞིབ་ཚགས་པོ་བྱས་ནས་གསུངས་བཞག་འདུག་གསུངས་བཞག་པ་ཙམ་དུ་མ་ཟད་ད་དེ་གི་མཐའ་སྡོམ་ནང་ལོགས་ལ་ག་འདྲ་གསུངས་འདུག་ཟེར་དུས་ག་ལ། འདི་ལྟ་བུ་ད་རབ་ཏུ་བྱུང་བ་རྣམས་ཀྱིས་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་ལ། ཕྱི་རོལ་གྱི་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་པ་དང་ཕྱི་དང་ནང་གཉིས་ཀའི་ལུས་ལ་ལུས་རྗེས་སུ་ལྟ་ཞིང་ད་ལྟ་རྗེས་སུ་ལྟ་ཞིང་གནས་ཟེར་དེ་དོན་དག་དེ་ག་རེ་ཟེར་ན། ད་གནས་ཚུལ་དེ་རང་གི་ཐོག་ལ་དམིགས་གཏད་དེ་རང་གི་ཐོག་ལ་ཨ་ནི་སེམས་པ་གནས་པ་བྱས་གནས་པ་ཙམ་དུ་མ་ཟད་པའི་ད་དེའི་ཐོག་ནས་བརྟག་དཔྱད་བྱས་ནས་ལྟ་བ་ཟེར་དེ་དཔྱད་པ་བྱས་པ། དེ་ག་ལ་གནས་ནས་བསྡད་ཀྱི་ཡོད་རེད་ཟེར་དེ་ད་ལྟ་དྲན་པ་ཉེ་བར་བཞག་ཟེར་དེ་གི་ཚིག་དེ་གི་དོན་དག་འདྲ་ཞིག་སླེབས་ཡོང་གི་འདུག་ཡང་ལུས་སྐྱེ་བ་དང་འཇིག་པའི་རྗེས་སུ་ལྟ་ཞིང་གནས་པ་དང་ད་དེ་ཚོ་ལུས་ལ་དམིགས་ཏེ་དྲན་པ་ཉེར་འཇོག་སྒོམ་ཚུལ་དེ་བཤད་ཀྱི་ཡོད་རེད། ལུས་ཞིག་པའི་རྗེས་སུ་ལྟ་ཞིང་གནས་པ་དང་ཡང་ལུས་སྐྱེ་ཞིང་འཇིག་པ་དང་ཞིག་པའི་རྗེས་སུ་ལྟ་ཞིང་གནས་པ་དང་ཡང་རབ་ཏུ་བྱུང་བ་དེས་ཤེས་བཞིན་དང་དྲན་པ་ཙམ་སྐྱེ་བའི་རྟེན་དུ་འདི་ནི་ལུས་སོ་ཞེས་པའི་འདུ་ཤེས་ཙམ་ཞིག་སྐྱེ་བར་བྱེད་དོ། ད་འདི་ཚོ་གྲས་ཚང་མ་ལ་ནམ་རྒྱུན་ང་ཚོའི་ལུས་ལ་དམིགས་ཏེ་དྲན་པ་ཉེར་འཇོག་སྒོམ་དུས་སྐབས་ལ་ལུས་འདི་མི་རྟག་པའི་རང་བཞིན། སྡུག་བསྔལ་བའི་རང་བཞིན། འཇིག་པའི་རང་བཞིན། དེ་ནི་ཞིག་པའི་རང་བཞིན་ཅན་ཡིན་པ། མི་གཙང་བའི་རང་བཞིན་ཅན་ཡིན་པ། ད་དེ་འདྲའི་ཐོག་ལ་མང་པོ་བལྟས་ནས་སྒོམ་དགོས་ཡ་གི་རྣམ་བཤད་དེ་ནམ་རྒྱུན་ད་གཞུང་ལུགས་ཁག་དང་ལམ་རིམ་གྱི་ཉམས་ལེན་དེ་ཚོའི་ནང་ལོགས་གསལ་བསྡད་པ་དེ་ག་རང་རེད་དོ། ལགས་སོ། དེ་ལྟ་བུར་རང་དབང་བར་ཟེར་བ་འཇིག་རྟེན་གྱི་ཆོས་གང་ལའང་ཞེན་པར་མེད་པར་གནས་པར་བྱེད་དོ། འདི་ཡང་རབ་ཏུ་བྱུང་བས་ལུས་ལ་ལུས་སུ་དྲན་པ་ཉེ་བར་བཞག་པ་ཡིན་ནོ་ཞེས་པའི་སྐབས་སུ་ད་དོན་དག་དེ་ག་རེ་ཟེར་བ་ཟེར་ན། ད་རབ་བྱུང་བ་ཚོས་ལུས་དྲན་པ་ཉེར་བཞག་སྒོམ་པའི་གནས་སྐབས་སུ་རང་རྒྱུད་ཀྱི་ལུས་འདི་ད་འཇིག་པའི་ཆོས་ཅན་ཡིན་པ་དང་། ད་གང་ལྟར་དེ་མི་རྟག་པའི་ཆོས་ཅན་ཡིན་པ་དང་སྡུག་བསྔལ་བའི་རང་བཞིན་ཡིན་པ་ད་འདི་འདྲའི་སྐོར་དེ་མང་པོ་ཅིག་སྒོམ་དགོས་རེད་ཟེར་ཡ་གི་སྒོམ་གྱི་ཡོད་རེད་ཟེར། ད་དེ་འདྲའི་གི་སེམས་ཀྱི་དམིགས་གཏད་དེ་དེ་འདྲའི་ཅིག་ལ་བཞག་ནས་སྒོམ་གྱི་ཡོད་རེད་ཟེར་ཡ་གི་དོན་དག་དེ་རེད་དོ། དེ་ད་དེ་ཡིན་ཆེད་དུ་འགྲོ་ག་དེ་རྒན་ལགས་ད་ལྟ་སྒོམ་སྟངས་འདི་གཅིག་གི་རབ་ཏུ་བྱུང་བ་རང་གི་འདི་གཅིག་རེད། ད་ད་ལྟའི་སྤྱི་ཚོགས་ནས་བཤད་པ་ཡིན་པ་ཡིན་ན་ ཡང་དྲན་པ་ཉེར་བཞག་འདི་རྒན་ལགས་ཀྱིས་དེ་འདྲའི་གསུངས་སོང་། ད་ནུབ་ཕྱོགས་ནང་ལོགས་ལ་ཡང་དེ་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཅིག་རྒྱུན་དུ་ཡང་སྒོམ་སྒྲུབ་ཉམས་ལེན་གནང་པའི་སྐབས་ལ་དྲན་པ་ཉེར་བཞག་འདི་ད་མང་པོ་ཞེ་པོ་ཅིག་འཆད་ཁྲིད་ཅིག་ཡོང་གི་ཡོད་རེད་པ། ད་ལྟའི་དུས་ཚོད་འདི་ནང་ལོགས་ལ། རེད། སྒྲོལ་དཀར་ལགས། ད་མདོ་ནང་ལོགས་ལ་ནམ་རྒྱུན་གསལ་བསྡད་པ་འདི་ཚོ་གྲས་དེ་དེ་རེད། སྐབས་དེ་དུས་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་ལ་བསྡད་ནས་ད་ཆོས་ཞུ་མཁན་འདྲ་བོ་མང་ཆེ་བ་དེ་ད་རབ་བྱུང་བ་དེ་ཚོ་ཚོ་ལེན་ནས་བསྡད་ཡོད་ས་རེད། ལོང་། ཡིན་དུས་ག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དུས་སྐབས་ལ་ཡང་ནི་ག་དུས་ཡིན་ན་དགེ་སློང་དག་ཟེར་ནས་མང་ཆེ་བ་ང་ཚོ་བོད་ཡིག་གི་འགྱུར་དེ་ཚོ་ནང་ལ་དེ་ནས་གསལ་ཡོང་གི་འདུག་དེ། ལོང་། སྐབས་དེ་དུས་ཀྱི་ཁོ་རང་གདུལ་བྱ་དང་འབྲེལ་ནས་གསུངས་ཡོང་དུས་ག་ལ་དེ་འདྲ་ཅིག་ཡིན་ས་རེད་མ་གཏོགས། རྩ་བའི་ག་དུས་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་ལ་ད་ཆོས་ཞུ་མཁན་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་དང་བཅས་པ་ད་མཐར་བསྐོར་ནས་ཡོད་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་འདི་ཚོ་དེ་ད་ཡིན་གཅིག་མིན་གཅིག་རབ་ཏུ་བྱུང་བ་ཁོ་ནའི་གི་ཉམས་ལེན་ལ་རྒྱག་ཡ་ཆེད་དུ་མ་རེད། དེ་ཡིན་ན་ཁོ་གླེང་གཞི་དང་འབྲེལ་ནས་ཁོ་སྐབས་ཐོག་གི་ཁོ་རང་མདུན་གྱི་གདུལ་བྱ་དེ་དེ་འདྲ་བྱས་ནས་འབྲེལ་བསྡད་ཡོད་ཙང་མ་གཏོགས། སྤྱིར་བཏང་དེ་རིང་ཁ་སང་ཡིན་པ་ཡིན་ན་ད་དྲན་པ་ཉེར་བཞག་སྒོམ་མཁན་དེ་ཕལ་ཆེར་རབ་བྱུང་བ་དང་རབ་བྱུང་མ་ཡིན་པ་བྱས་ན་རབ་བྱུང་མ་ཡིན་པ་མང་བ་ཡོད་པའི་ཚོད་འདྲ་ཞིག་རེད་བ། ཧ་ཅང་བོད་ཆེན་པོ་ཡོད་ས་རེད། ག་བ་ག་ས་ལ། ད་དེ་རིང་ཁ་སང་ནང་ཆོས་ཀྱི་ནང་ལོགས་ལ་དྲན་པ་ཉེར་བཞག་སྒོམ་མཁན་དང་དྲན་པ་ཉེར་བཞག་གཅིག་པུ་དེ་སྒོམ་ནས་ཨ་མི་རི་ཀའི་གཅིག་པུ་ནང་ལོགས་ལ་དྲན་པ་ཉེར་བཞག་སྒོམ་ནས་འདི་གཅིག་པུ་དེ་འདྲ་བྱེད་མཁན་ད་ཆོས་ཁས་ལེན་མི་ལེན་གཉིས་ཀ་ཚང་མ་བསྡོམས་པ་ཡིན་ན་འཐུས་ཚོགས་ཀྱི་ཁ་སང་ཉི་མ་གཅིག་ཞུས་པ་2400ཡས་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་དེ། ལོང་། ད་འདི་གས་ཀྱི་ཐོག་ནས་ཡང་གཅིག་གི་སེམས་ལ་དཀའ་ངལ་ཡོད་པ་དང་དེ་འདྲ་མང་པོ་གཅིག་གིས་ད་སྨན་བཅོས་ཀྱི་ཐོག་ལ་བེད་སྤྱོད་བྱེད་མཁན་དང་ད་ལྟ་གཅིག་གི་ཡང་ཚོད་ལྟ་བྱེད་མཁན་དེ་འདྲ་ཡོང་གི་འདུག་ཨ། ཨོ་རེད་རེད། སྒྲོལ་དཀར་ལགས། ད་དེ་ཕོན་ཆེན་པོ་ཡོད་པ་དེ་འདྲ་ཞིག་རེད་དོ། ད་དེ་འདྲ་ཡིན་པ་ཡིན་ཙང་སྒྲོལ་དཀར་ལགས་འདི་གི་ད་ལྟ་གོང་དུ་ལུང་དེ་དགེ་བཤེས་ལགས་རྣམ་པ་ཚོས་འདི་ནས་མར་དྲངས་ནས་ཁོ་བང་སྒྲིག་སྟངས་འདྲ་པོ་དེ་ག་རེ་རེད་ཟེར་དུས་ག་ལ། རྩ་བའི་ང་ཚོ་བོད་སྐད་ལ་མེད་བསྡད་པ་བྱས། ཨ་ནི་ད་ལྟ་གནས་བརྟན་སྡེ་པའི་གཞུང་ནང་ལ་ཡོད་བསྡད་པའི་ལུང་བར་མ་དང་། ཨ་ནི་ལུང་ད་ལྟ་རིང་པོ་ཟེར་འདི་གཉིས་ནང་ལོགས་ལ་དྲན་པ་ཉེར་བཞག་སྐོར་དེ་འདི་རེད་འདི་རེད་གསུངས་བཞག་འདུག་ད་དེའི་ནང་ལོགས་ནས་ཡང་ད་ལྟ་དྲན་པ་ཉེར་བཞག་དེ་ལ་སྡེ་ཚན་བཞི་ཡོད། དབྱེ་བ་བཞི་ཡོད་པའི་ནང་ལོགས་ནས་དབྱེ་བ་དང་པོ་དེ་ལུས་ལ་བརྟེན་པའི་ཡང་ན་ལུས་དྲན་པ་ཉེར་བཞག་ཟེར་དེ་ཆགས་ཀྱི་ཡོད་པ་ཡིན་ཙང་། དེའི་གི་སྐོར་དེ་ད་ལྟ་མདོ་དེ་ལུང་བར་མའི་ནང་ལ་གསུངས་བཞག་པ་དེ་མར་དྲངས་ཡོང་དུས་ག་ལ་དཔེ་ཞིབ་ཚགས་པོ་དེ་འདྲ་གསུངས་བཞག་འདུག་དེ། ལོང་། ཨ་ནི་ལུས་ལ་ལྟ་ལུས་ལྟ་སྟངས་ག་འདྲས་ལྟ་དགོས་ཡོད་མེད། ལྟ་སྟངས་མི་འདྲ་བའི་རྣམ་གྲངས་དེ་ག་འདྲས་ག་འདྲས་ཡོད་མེད་ཀྱི་དེ་འདྲ་གསུངས་བཞག་འདུག་བྱས་ཙང་དེ་ཡིན་ཕྱིར་དེ་ཁོང་ཚོས་ལུང་བར་མ་གཞི་བཞག་བྱས་པ་ཡིན་ན། ད་ལུས་ལ་དམིགས་ཏེ་ཟེར་ན་འདྲ། ཡང་ན་ལུས་དྲན་པ་ཉེར་བཞག་གི་སྐོར་དེ་དེ་འདྲ་བྱས་ནས་ཞུས་ཚར་བ་ཅིག་རེད་འདུག་དེའི་གཤམ་དེ་ཁོང་ཚོས་ད་ཚོར་བ་ལ་དམིགས་ཏེ་རེད་འདུག་ཚོར་བ། ལོང་། ད་དེ་ནས་མར་ཚོར་བ་ཟེར་དུས་ག་ནས་གོང་དུ་གང་ཚོའི་དྲན་པ་ཉེར་བཞག་ལ་སྡེ་ཚན་བཞིར་དབྱེ་ཡོད་དུས་ག་ལ་ད་གཉིས་པ་དེ་སླེབས་ཡོང་གི་རེད། ད་དེའི་ནང་ལོགས་གཉིས་པ་དེ་སླེབས་ཡོད་དུས་ག་ལ་དཔེར་ན་མདོ་ད་ལྟ་ལུང་བར་མའི་གི་མདོ་དེ་ལ། མདོ་དེའི་ནང་ལོགས་ལ་མདོ་དེ་ནས་ནི་ཚོར་བ་ལ་བདེ་སྡུག་བཏང་སྙོམས་གསུམ་བཞག་ཡང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཚོར་བ་བདེ་བ་བཞག་འཇིག་རྟེན་པའི་ཚོར་བ་དེ་ལ་ཡང་སྡུག་བསྔལ་བ་དང་། ཡང་དེ་འདས་མ་འདས་གཉིས་ཀྱི་ཚོར་བ་ལ་ཡང་བཏང་སྙོམས་ཀྱི་སོ་སོ་ལ་དམིགས་ཏེ་ཚོར་བ་དྲན་པ་ཉེར་བཞག་གི་སྒོམ་ཚུལ་དེ་འདྲ་ཅན་གསུངས་བཞག་འདུག་ད་ནི་སེམས་ལ་བཞག་བཤད་གསུངས་ཡོད་དུས་ག་ལ་མདོ་དེའི་ནང་ལོགས་སེམས་ལ་ལྟོས་ཏེ་དྲན་པ་ཉེར་བཞག་གི་སྐོར་དེ་བཤད་ཡོད་དུས་ག་ལ། ད་དུག་གསུམ་དེ་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་པ། དུག་གསུམ་དེ་རེ་རེ་དང་བཅས་པའི་སེམས། ཨ་ན་འདོད་ཆགས་དང་བཅས་པའི་སེམས། གཏི་མུག་དང་བཅས་པའི་སེམས། ཞེ་སྡང་དང་བཅས་པའི་སེམས་ཟེར་ནས་ལོགས་ཀ་ལོགས་ཀ་བཤད། དེ་གསུམ་སོ་སོ་དང་བྲལ་བའི་སེམས་ཀྱི་ད་དྲུག་ཆགས་ཡོང་གི་རེད། ཨ་ནི་དྲུག་གི་དེ་ལ་ཡང་ད་སེམས་ཀུན་ཏུ་སྡུད་པ་དང་རྣམ་པར་གཡེང་བ་དང་ཉེ་བར་ཞི་བ་དང་ཉེ་བར་ཞི་བ་མ་ཡིན་པ་དང་འཇིག་རྟེན་ལས་འདས་པ་དང་འཇིག་རྟེན་ལས་མ་འདས་པ་དང་མཉམ་པར་བཞག་པ་དང་མཉམ་པར་མ་བཞག་པ་དང་རྣམ་པར་གྲོལ་བ་དང་རྣམ་པར་མ་གྲོལ་བའི་སེམས་ཟེར་ནས། མདོར་ན་སེམས་ལ་བརྟེན་པའི་དྲན་པ་ཉེར་བཞག་དེ་བཤད་ཡོད་དུས་ག་ལ་རྣམ་པ་16ལ་སྦྱར་ནས། ཨ་ནི་དྲན་པ་ཉེར་བཞག་སྒོམ་ཚུལ་དུ་བྱས་ནས་གསུངས་བཞག་འདུག་ད་འདི་ཚོ་འདྲ་དེ་ཧ་ལས་པ་རེད་བ། དཔེ་ཡག་པོ་ཁོ་འདི་ཚོས་དྲངས་བཞག་འདུག་བ། དེ་འདི་འདྲ་ཅིག་གསུངས་བཞག་འདུག་ད་དེ་ནས་བཞི་པ་དེ་ཆོས་ལ་བརྟེན་པ་དེ་བཤད་ཡོད་དུས་ག་ལ། ཨ་ནི་ཆོས་ལ་གོ་ད་རིམ་པ་བཞིན་དུ་འདོད་པ་ལ་འདུན་པ། ཞེ་སྡང་གཉིས་དང་རྨུགས་པ་གཉིས། རྒོད་པ་དང་ཨ་ནི་འགྱོད་པ་གཉིས། ཨ་ནི་ཐེ་ཚོམ་བཅས། ཨ་ནི་སྒྲུབ་པ་ལྔ་ལ་དམིགས་པའི་སྒོ་ནས་ཡང་བཞག་འདུག་གཅིག་ཨ་ནི་ཕུང་པོ་ལྔ། སྐྱེ་མཆེད་དྲུག་བྱང་ཆུབ་ཀྱི་ཡན་ལག་བདུན། བདེན་པ་བཞི་བཅས་རེ་རེ་ལ་བཞག་སྟེ་ཡང་སྒོམ་ཚུལ་དེ་འདྲ། ད་མདོར་ན་ཆོས་ལ་དམིགས་པའི་དྲན་པ་ཉེར་བཞག་སྒོམ་ཚུལ་དེ་བཤད་ཡོད་དུས་ག་ལ། ཨ་ནི་འདོད་པའི་ཁམས་སུ་འདུན་པ་འདི་འདྲའི་གི་སྐོར་ལ་དམིགས་ཏེ་དྲན་པ་ཉེར་བཞག་སྒོམ་ཚུལ། ཨ་ནི་ཞེ་སྡང་ལ་དམིགས། ཡང་གཉིད་དང་རྨུགས་པ། གཉིད་ཟེར་དུས་ག་ནི་ང་ཚོ་རྒྱུན་ལྡན་གཉིད་དེ་རེད། རྨུགས་པ་ཟེར་དུས་ག་ནི་གཏི་མུག་གི་ཆ་ཐོག་ཅིག་རེད། ཁ་སང་ངས་མར་ཞུས་ཡིན་པ། ཨ་ནི་རྒོད་པ་ཟེར་ཡ་དེ་སེམས་ཕྱི་རོལ་ལ་མཆོངས་བསྡད་དེ། འགྱོད་པ་ཟེར་ཡ་དེ་ང་ཚོའི་བྱ་བ་ལ་ལོང་ཙང་ང་ཚོས་འགྱོད་བསྡད་བྱ་བ་དང་། གཉིད་དང་འགྱོད་ཟེར་ཡ་དེ་གཉིས་ནམ་རྒྱུན་དགེ་མི་དགེ་གཉིས་ཀའི་ཆ་ཐོག་ལ་འགྲོ་གི་རེད་ཟེར་ནས་ཁོ་ལུང་མ་བསྟན་ལ་བཞག་ཡོད་རེད། ཨ་ནི་ཐེ་ཚོམ་དེ་ནམ་རྒྱུན་ཐེ་ཚོམ་དེ་རེད། ད་དེ་ཚོའི་གི་ད་དེ་ཚོ་དེ་སྒྲུབ་པའི་གི་ཆ་ཐོག་བྱས། དེ་ཚོ་ལ་དམིགས་ཏེ་ཡང་དྲན་པ་ཉེར་བཞག་ད་ཆོས་ལ་དམིགས་པའི་དྲན་པ་ཉེར་བཞག་སྒོམ་ཚུལ་བཤད་བཞག་དང་། ཨ་ནི་ཕུང་པོ་ལྔ་ལ་དམིགས་ཏེ་ཆོས་ལ་དམིགས་པའི་དྲན་པ་ཉེར་བཞག་སྒོམ་ཚུལ། ཨ་ནི་སྐྱེ་མཆེད་དྲུག་བྱང་ཆུབ་ཀྱི་ཡན་ལག་བདུན་ལ་དམིགས་ཏེ། བདེན་པ་བཞི་ལ་དམིགས་ཏེ། ད་དེ་ཚོ་ལ་དམིགས་ཏེ་སྒོམ་ཚུལ་དེ་ག་དེ་སྡེ་ཚན་བཞི་པ་དེའི་ནང་ལོགས་ལ་ལུང་བར་མའི་ནང་ལོགས་དེ་འདྲ་བཤད་ཡོང་གི་འདུག་དེ་ཚང་མ་གསུངས་ཚར་བའི་མཇུག་དེ་ལ་ཨ་ནི་དྲན་པ་ཉེར་བཞག་བཞི་བསྒོམས་པའི་ཕན་ཡོན་དང་བཅས་ཏེ་རེ་ཞིག་ཨ་ནི་དེའི་ནང་ལོགས་ལ་ད་རྫོགས་པ་ཞིག་ནས་མཛད་འདུག་ཡིན་དུས་ག་ནས་ད་འདི་ལ་ཁོང་ཚོའི་གི་བཀའ་བབས་པའི་ད་མདོ་དེ་ཆ་ཚང་གི་ ངོ་སྤྲོད་བཟོ་ཐུབ་ཀྱི་མ་རེད། ཡིན་དུས་ག་ལ་མདོ་དེ་ཡི་དོན་དག་དེ་ངོ་སྤྲོད་དེ་ད་མདོ་འདི་ཙམ་གྱིས་ད་ལྟ་ན་ང་ཚོའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་འདིའི་ནང་ལ་ཁོ་ཚོས་བཀོད་པ་ཡིན་ཟེར་དེ་འདྲ་ཅིག་གསུངས་བཞག་འདུག་བ་དེ། ལོང་། ད་འདི་ནང་ལོགས་ལ་མདོར་བསྡུས་བྱས་བྱས་གསུངས་བཞག་དེ་ཡིན་ནའི་ལས་དངོས་གནས་འགོ་ནས་སློབ་སྦྱོང་གནང་མཁན་ཅིག་ཡིན་པ་ཡིན་ན་ཡང་འདི་མར་དབྱེ་བ་ཕྱེ་ན་ཡང་ད་འདི་གའི་ཐོག་ནས་ཡང་རྒྱས་པོ་ཅིག་མཐོང་གི། གང་ཡིན་ཞུས་པ་ཡིན་ན་ད་འདི་ནང་ལོགས་ལ་མདོར་བསྡུས་སུ་གསུངས་ཡོད་དེ་ལས་ཡིན་ནའི་འདི་ཚོ་གལ་ཆེན་པོ་ཞེ་དྲག་ཅིག་རེད་ཤག་རྒན་ལགས་ནི་ད་ཅི་གོང་ལས་ད་ང་ཚོ་བཀའ་མོལ་བྱུང་སོང་། དྲན་པ་ཉེར་བཞག་དྲན་པ་ཉེར་བཞག་ཟེར་བྱས་ད་ད་ལྟ་འཛམ་བུ་གླིང་ཡུལ་གྲུ་མང་པོའི་ནང་ལོགས་ལ་ནི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་བརྒྱུད་དེ་ཡང་དོ་སྣང་བྱེད་མཁན་མང་རུ་འགྲོ་ཡ་དང་འདི་གས་ཀྱི་ཐོག་ནས་ད་རྒྱུན་དུ་ནས་ཚན་རིག་པ་དང་བཀའ་མོལ་གནང་པའི་བརྒྱུད་རིམ་ནང་ལོགས་ལ་ཚན་རིག་པའི་དྲན་པ་ཉེར་བཞག་དང་འདི་གས་ལ་དོ་སྣང་ཆེན་པོ་ཞེ་དྲག་ཅིག་གནང་གི་ཡོད་རེད་ལ། ད་ད་ཅི་གསུངས་སོང་ཅིག་གི་ཨ་མི་རི་ཀའི་ནང་ལོགས་ལ་ཡིན་ནའི་ལས་འདི་གས་ལ་ཉམས་ལེན་གནང་མཁན་འདི་མང་རུ་འགྲོ་གི་ཡོད་རེད། རྒན་ལགས་ཚན་རིག་པས་ད་དྲན་པ་ཉེར་བཞག་ད་ག་རང་གི་ཐོག་ལ་ཡང་ཁོ་ཚོས་ལྟ་ཚུལ་རེ་ག་འདྲས་ཡོང་གི་ཡོད་ན། རྒན་ལགས་རྒྱུན་དུ་ནས་ད་ཚན་རིག་པ་དང་བཀའ་མོལ་མང་པོ་གནང་གི་ཡོད་རེད་བ། ད་འདི་གས་མང་པོ་ཅིག་འདི་སེམས་ཁམས་རིག་པའི་ཁྱབ་ཁོངས་ནང་ལོགས་ཚུད་ཀྱི་ཡོད་རེད་བ། ཨོ་རེད་འགྲོ་གི་ལ། ད་འདི་བར་ལམ་ནས་ནུབ་ཕྱོགས་པའི་ཚན་རིག་པ་དེ་ཚོ་ནང་ཆོས་ལ་དམིགས་བསལ་དོ་སྣང་འདྲ་པོ་ཞིག་སྒོ་ཕྱེ་ཡ་གི་ལམ་ཁ་འདྲ་པོ་གཙོ་བོ་གཅིག་དེ་དྲན་པ་ཉེར་འཇོག་འདི་ཆགས་སོང་ཡོད་ས་རེད། འདི་དྲན་པ་ཉེར་འཇོག་གི་སྐོར་དེ་རྩ་བའི་དང་པོ་འགོ་བཙུགས་སྟངས་འདྲ་པོ་དེ་ནུབ་ཕྱོགས་པའི་མགོ་སེར་ཅིག་ཡོད་པ་ཁོ་རང་སྤོ་བོ་དེ་གི་མིང་དེ་ཇོན་ཀེབ་ཛིན་ཟེར་ཏེ། ད་ཁོང་གིས་གཙོ་བོ་ཁོ་རང་གི་ལོ་རྒྱུས་བཤད་སྟངས་བྱས་པ་ཡིན་ན་ཁོ་རང་གིས་གཙོ་བོ་ཉི་ཧོང་གི་ད་ལྟ་ཛེན་གྱི་ཆོས་ལུགས་དེ་ཉམས་ལེན་འདྲ་པོ་བྱས་ནས་དེ་ནས་ལ་ཁོ་རང་གི་དྲན་པ་ཉེར་འཇོག་སྒོམ་ཚུལ་དེའི་ཐོག་ནས་ཁོ་རང་ལ་བློ་སྐྱེད་འདྲ་ཆེན་པོ་རག་བསྡད་པ་དེ་གི་སེམས་ཁོག་ལ་ཕན་དང་ཤུགས་ཆེན་པོ་ཅིག་བསྐྲུན་གྱི་ཡོད་པ་ཅིག་ཚོར་སྣང་རྙེད། དེ་རྙེད་པ་ལ་བརྟེན་ནས་ཨ་ནི་ཁོ་རང་གིས་དེ་ལ་ཞིབ་འཇུག་གི་ལམ་ཁ་བཙུགས་ནས་ད་ཞིབ་འཇུག་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་རྒྱུ་ཅིག་ད་དེ་ཁོ་རང་གི་ཆེད་ལས་ཀྱི་ཐོག་ནས་དོ་བཙུགས་བཞག་པ་ཅིག་དེ་ནས་རིམ་པས་ང་ཚོའི་བླ་མ་རིན་པོ་ཆེ་དང་ཚན་རིག་པའི་བར་དུ་འབྲེལ་བ་དེ་ཤུགས་ཆེ་རུ་སོང་བ་ལ་བརྟེན་ནས་དེ་ནས་རིམ་པས་ཚན་རིག་པ་ཚོས་ཨ་ནི་ནང་ཆོས་ཀྱི་ཐོག་ནས་དོ་སྣང་དེ་ཤུགས་ཆེ་རུ་སོང་། དེ་ནས་དྲན་པ་ཉེར་འཇོག་གི་ཁྱབ་ཁོངས་དེ་ཤུགས་ཆེ་རུ་སོང་བ་ཅིག་དེ་འདྲའི་ཅིག་ཅེས་པ་དང་ཨོ་རེ་གང་དུ་གོང་དུ་དེ་སྤོ་བོ་དེ་གི་མིང་དེར་ཇོན་ཀེབ་ཛིན་ཟེར་ཏེ། ད་ཁོང་ཚོའི་གི་དྲན་པ་ཉེར་འཇོག་གི་ཐོག་ལ་ད་ཞིབ་འཇུག་བྱེད་མཁན་ད་ཅིག་འདྲ་མི་འདྲ་བྱེད་མཁན་ད་དཔེ་མང་པོ་རེད་ཡ། འགྲོ་ག་ལ་པ་མང་དྲགས་ཡོད་མ་གཏོགས་ཉུང་དྲགས་ཡོད་མ་རེད། ད་དེ་ཁོང་ཚོའི་གི་ཚོད་ལྟ་འདྲ་མི་འདྲ་བྱས་ཡོད་རེད་བ། ད་ད་ལྟ་བར་དུ་ཚོད་ལྟ་དེ་གའི་ཚང་མའི་ནང་ལ་མང་ཆེ་བ་ཅིག་ཁོང་ཚོ་དམིགས་ཡུལ་ག་རེ་ལ་འཁེལ་བསྡད་ཡོད་རེད་ཟེར་ན་དྲན་པ་ཉེར་འཇོག་གི་སྒོམ་དེ་གི་ནི་སི་ཊེ་སི་རི་ཌག་ཤན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ད་དེ་ལྟ་གི་ཡོད་རེད། རི་ཌག་ཤན་ཟེར་དུས་ག་ང་ཚོ་སི་ཊེ་སི་དེ་ང་ཚོ་སེམས་ཀྱི་དཀའ་ངལ་དེ་མར་ཉུང་འཕྲི་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དྲན་པ་ཉེར་འཇོག་སྒོམ་པ་ལ་བརྟེན་ནས་ད་ནུབ་ཕྱོགས་པའི་ནང་ལོགས་ལ་ད་ལྟ་སི་ཊེ་སི་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་དེ་འདྲའི་བློ་སྦུ་ཚུགས་ཐུབ་པོ་ཆགས་བསྡད་ཅིག་བློ་ཅིག་ག་དུས་ཡིན་ན་མ་ཅིག་གི་སེམས་ཁོག་དེ་མ་ཤེས་པ་སྤྲོ་སྣང་ཉམས་བསྡད་པའི་ཅིག་ང་ཚོ་འདྲ་ཞིག་ན་བར་སྣང་ལ་ཅིག་སྤྲིན་པ་འདྲ་ཞིག་མར་འཐེན་ནས་མར་སྤྲིན་པའི་གི་མར་བསྟུན་བསྡད་པའི་བཟོ་འདྲ་པོ་རྣམ་པ་འདྲ་ཞིག་ཡོད་རེད་པ། ད་ནང་རྒྱུ་སེམས་ཁོག་དེ་སྤྲོ་པོ་སྤྲོ་སྣང་ཉམས་བསྡད་པ། ད་འདི་ནུབ་ཕྱོགས་པའི་ནང་ལ་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་ཙང་ད་འདི་ཉུང་འཕྲི་བྱེད་ཀྱི་འདུག་འདུག་མི་འདུག་ད་ད་ལྟ་བར་དུ་ཚོད་ལྟ་མང་ཆེ་བ་དེ་དང་འབྲེལ་རེད་དོ་དེ། ད་དེ་བྱེད་དུས་ག་ལ་ད་ལྟ་བར་དུ་ཉམས་ཞིབ་གནང་བཞིན་པ་ཚོས་དྲན་པ་ཉེར་འཇོག་སྒོམ་པ་དེ་ལ་བརྟེན་ནས་སི་ཊེ་སི་ད་ལྟ་ང་ཚོའི་སེམས་ཁམས་ཀྱི་དཀའ་ངལ་འདི་ཉུང་འཕྲི་བྱེད་ཡ་དང་འདི་ཉུང་དུ་བཏང་གི་འདུག་འདི་མེད་པ་བཟོ་ཡ་ལ་ཕན་གི་འདུག་ཟེར་ཡ་དེ་ད་བརྟག་དཔྱད་ཚང་མའི་ནང་ལོགས་ནས་ད་གྲུབ་འབྲས་དེ་གཅིག་པ་འདྲ་པོ་ཆགས་བསྡད་ཡོད་རེད། ད་བརྟག་དཔྱད་དེ་བྱས་པ་ལ་བརྟེན་ནས་དེ་མ་ཡིན་པའི་གནས་ཚུལ་མང་པོ་ཅིག་ཁོང་ཚོ་ལ་རག་ཡོང་གི་ཡོད་རེད། ག་རེ་རག་ཡོང་གི་རེད་ཟེར་ན། དྲན་པ་ཉེར་འཇོག་ཡག་པོ་སྒོམ་བསྡད་མཁན་དེ་ཚོ་ལ་ད་ནི་སེམས་དེ་བྱ་བ་ག་རེ་བྱེད་ཀྱི་ཡོད་ན་བྱ་བ་དེ་གི་ཐོག་ལ་དྲན་པ་གི་ཡག་པོ་འཇུ་ཐུབ་ཀྱི་ཡོད་པ་ཅིག་སེམས་དེའི་སྒང་ལ་བརྟན་པོ་བསྡད་ཐུབ་ཀྱི་ཡོད་པ་ཅིག་ལ་རང་བཞིན་གྱི་མི་དེ་ལ་གོམས་འདྲིས་སེམས་ཀྱི་གཤིས་ཀ་འདྲ་བ་དེ་འདྲ་ཅིག་སླེབས་ཡོང་གི་འདུག་ད་དེ་ཁོང་ཚོས་ཤུགས་ཆེན་པོ་ཅིག་དེ་འདྲ་བརྩིས་པ་རེད་པ། དཔེར་ན་འགྲོ་ག་ལ་ཁོང་ཚོས་2010ལོ་ལ་ཨ་མི་རི་ཀའི་ནང་ལོགས་ལ་ཁོང་ཚོས་ཞིབ་འཇུག་ཚོད་ལྟ་བྱེད་མཁན་དེ་འདྲའི་སྡེ་ཚན་ཅིག་གིས་ཚོད་ལྟ་ཞིག་གནང་འདུག་བ། དེ་ཁོང་ཚོས་ཚོད་ལྟ་གནང་ལུགས་ནང་དུ་ག་འདྲ་ཞིག་གནང་འདུག་ཟེར་ན། ཨ་ནི། རྩ་བའི་སྐབས་དེ་དུས་ཨ་མི་རི་ཀའི་གི་དམག་མི་མང་པོ་ཅིག་ཨེ་ཤེ་ཡ་གི་ས་ཆ་ཁ་ཤས་ལ་དམག་རྒྱག་ཡ་ལ་གྲ་སྒྲིག་འདྲ་བ་བྱས་ནས་ཁོ་ཚོའི་འགྲོ་ཡ་གི་སྔོན་འགྲོ་འདྲ་བ་ཅིག་ལ་གསལ་བསྒྲགས་ཤིག་སླེབས་འདུག་གསལ་བསྒྲགས་དེ་སླེབས་ཚར་དུས་སྐབས་ལ་ད་ཁོ་ཚོའི་དམག་མི་གུ་རུབ་གཉིས་ད་འགྲོ་དགོས་ཡོད་པ་གཏན་འཁེལ་བསྡད་འདུག་བ་དེ། ད་གཏན་འཁེལ་དུས་སྐབས་ལ་ཁོ་གཉིས་ཀའི་སེམས་ལ་ད་དངངས་སྐྲག་ཟེར་ན་འདྲ། དེ་དུས་སྐབས་ལ་ད་ནུབ་ཕྱོགས་པ་ཚོ་སི་ཊེ་སི་ཟེར་འདུག་ཅིག་སེམས་ཁོག་ལ་མ་བདེ་བའི་ད་སི་ཊེ་སི་ཤུགས་ཆེན་པོ་ཡོད་པའི་སྐབས་ལ་འཁེལ་བསྡད་ཡོད་རེད། ད་དེ་བྱེད་དུས་སྐབས་ལ་དེ་ནི་ཁོང་ཚོས་སྐབས་དེ་དུས་ཚོད་ལྟ་བྱེད་ཡག་གི་གོ་སྐབས་རག་འདུག་བ། བདུན་ཕྲག་བརྒྱད་རིང་ག་ལ། ད་བདུན་ཕྲག་བརྒྱད་རིང་ག་ལ་ཚོད་ལྟ་བྱེད་དུས་ག་ནས་ཁོང་ཚོས་སྡེ་ཚན་གསུམ་ལ་དབྱེ་འདུག་དམག་མི་དེ་ཚོ་ལ་སྡེ་ཚན་གཉིས་ལ་སྤེལ་ནས། ཨ་ནི་དྲན་པ་ཉེར་འཇོག་སྒོམ་རྒྱག་མཁན་གྱི་སྡེ་ཚན་གཅིག་དྲན་པ་ཉེར་འཇོག་སྒོམ་རྒྱག་མཁན་གྱི་དམག་མི་སྡེ་ཚན་གཅིག་དྲན་པ་ཉེར་འཇོག་སྒོམ་མི་རྒྱག་མཁན་གྱི་དམག་མི་སྡེ་ཚན་གཅིག་སྡེ་ཚན་གཉིས་བྱས། དེ་ནས་ནམ་རྒྱུན་དྲན་པ་ཉེར་འཇོག་རྩ་ནས་མི་སྒོམ་མཁན་གྱི་སྤྱིར་བཏང་གི་ང་ཚོའི་མི་སེར་དཀྱུས་མ་དེ་འདྲ་ད་སྡེ་ཚན་གཅིག་ནས་སྡེ་ཚན་གསུམ་ལ་བཞག་དེ་འདྲ་བྱས་འདུག་ ད་དེ་ཡི་གསུམ་གྱི་གཟུགས་པོ་ལ་བརྟག་དཔྱད་བྱས་ནས་དང་པོ་ཁོང་ཚོ་གསུམ་གྱི་ལུས་ཀྱི་ད་སེམས་ཁམས་ཀྱི་གནས་བབ་དེ་ག་འདྲ་ཡོད་མེད་ལ་བརྟག་དཔྱད་ཅིག་བྱས། དེ་བརྟག་དཔྱད་བྱས་ནས་ད་གཞུག་གི་བདུན་ཕྲག་བརྒྱད་ཀྱི་རྗེས་ལ་ཡང་ཨ་ནི་ཁོང་ཚོའི་གི་ཡང་བསྐྱར་ཚོད་ལྟ་བྱས་ཀྱི་ལྟ་ཡོད་དུས་སྒང་ལ། ད་དེ་ག་ས་ཁོ་མི་སེར་དཀྱུས་མ་དེ་ཚོ་ལ་ལྟ་དུས་སྒང་ལ་ཁོ་སྔས་མ་བརྟག་དཔྱད་བྱས་པ་དང་གཞུག་གུ་བདུན་ཕྲག་བརྒྱད་ཀྱི་རྗེས་ལ་བརྟག་དཔྱད་བྱེད་དུས་སྒང་ལ་ཁོ་རང་སྔས་མ་གནས་བབ་ག་རེ་ཡོད་ན་གཅིག་པ་གཅིག་རྐྱང་བསྡད་བསྡད་འདུག་དེ་ལ་དམིགས་བསལ་འགྱུར་བ་གང་ཡང་སོང་མི་འདུག་ད་དམག་མིའི་ནང་ལོགས་ལ་སྒོམ་རྒྱག་ནས་བདུན་ཕྲག་བརྒྱད་སོང་མཁན་དེ་ཚོ་ལ་བརྟག་དཔྱད་བྱེད་དུས་སྒང་ལ། དེ་ཚོ་ད་ལྟ་སི་ཊེ་སི་དེ་རྦད་དེ་ཉུང་རུ་ཕྱིན་པ་མ་ཟད། ད་ཡ་མཚན་གྱིས་ཁོང་ཚོ་དེ་དུས་སྒང་ག་རེ་རྙེད་ཡོད་ཟེར་ན། དེ་ལྟ་བུའི་ད་དམག་ལ་འགྲོ་དགོས་མཁན་གྱི་ད་དམག་མི་སྡེ་ཚན་གཅིག་གི་ད་ལྟ་སྒོམ་རྒྱག་མཁན་གྱི་ད་སྡེ་ཚན་གཅིག་དེ་ཚོ་གི་ཀླད་པའི་ནང་ལོགས་ལ་ད་ལྟ་working memory ཟེར་གི་ནང་རྒྱུ་working memory། working ལབ་ན་ང་ཚོ་ལས་ཀ་བྱེད་པ་ལ་working ལབ་གི་ཡོད། དེ་memory དེ་དྲན་པ་བྱེད། ལས་ཀ་བྱེད་ཡས་ཀྱི་དྲན་པ་དེ་ད་capacity དེ་རྦད་དེ་ཡག་རུ་སོང་ཤག working memory དེ་རྦད་དེ་ཡག་སོང་འདུག་ཁོང་ཚོས། ད་ནང་རྒྱུད་འགྲོ་ག་ལ་working memory ཟེར་དུས་ག་འདི་ལ་ག་རེ་གོ་དགོས་ཟེར་ན། དཔེར་ན་ང་ཚོས་དཔེར་ན་ངས་གི་ཕ་གི་ལ་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་ན། ངས་ལས་ཀ་དེའི་སྐོར་ལ་སེམས་པ་ཏག་ཏག་ཅིག་གཏད་ནས་ལས་ཀ་དེ་ཚོ་ལ་ཅིག་ཚ་གི་ཚི་གི་མེད་པ་ལས་ཀ་དེ་གས་དེ་ཅིག་གི་འདྲ་མི་འདྲ་སྲིད་མ་འགྲོ་ཡ་ནོར་འཁྲུལ་མ་ཤོར་བ་ལས་ཀ་ཏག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 ་བྱེད་བསྡད་ཤོག་དེ་འདྲའི་སེམས་པ་ཡར་མར་འཆུག་མ་འགྲོ་ཡ་བྱས་ནས་ལས་ཀ་ཏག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 ་བྱེད་ཐུབ་ཡ་གི། སེམས་རྩེ་གཅིག་ཏུ་གནས་ཡ་ཅིག་རེད་བ་ལས་ཀའི་སྒང་ལ། འགྲོ་ག་ལ་དེ་ལ་ན་ཕ་ཤིང་འགྲིག་པ་འདྲ་བོ་རེད། ད་གང་ལྟར་འདི་ཡང་ང་ཚོ་སྒོམ་རྒྱག་པ་བཟོ་མ་འདྲ་བ་བྱས་རྒྱུན་ལྡན་ང་ཚོ་མི་གཅིག་གི་ལས་ཀ་བྱེད་འགྲོ་དུས་ག་ནས་ཁོ་རང་ལས་ཀ་ཁོ་རང་ག་ལ་སེམས་པ་བཞག་ནས་འདྲ་མི་འདྲ་བསམ་བློ་བཏང་ཡོད་མ་ཡིན་པ་ལས་ཀ་ཁོ་རང་ག་ལ་སེམས་པ་ཏག་ཏག་བཞག་ནས་ལས་ཀའི་ཁོ་རང་ག་ལ་མཉམ་དུ་མཉམ་དུ་སེམས་པ་འགྲོ་ཐུབ་ཡོད་ཅིག་རེད་བ། ད་དེ་ལ་ནོར་གྱི་working memory ཟེར་གི་རེད། དེའི་གི་ནུས་པ་དེ་ད་ལྟ་བདུན་ཕྲག་བརྒྱད་ལ་སྒོམ་རྒྱག་བྱ་རྒྱུ་གི་དམག་མི་དེ་ཚོ་ལ་རྦད་དེ་ཡག་སོང་ཡོད་རེད། ད་སྒོམ་མ་རྒྱག་མཁན་དམག་ལ་འགྲོ་དགོས་མཁན་གྱི་སྡེ་ཚན་གཞན་དེ་ལྟ་དུས་ག་ནས་ཀླད་པའི་ནང་ལོགས་ལ་སི་ཊེ་སི་མང་བ་སོང་བསྡད་ཡོད་པ་གཅིག་ཅིག་དངངས་སྐྲག་དེ་ད་དུང་མང་རུ་ཕྱིན་བྱས་རོ། ཉུང་འགྲོ་རྒྱུ་ཕར་བཞག་མང་རུ་ཕྱིན། གཅིག་ད་དུང་ཁོང་ཚོའི་working memory དེ་ད་ལྟ་དེ་བྱ་བ་བྱེད་པའི་དྲན་པ་འདི་མར་ཉམས་བསྡད་ཡོད་རེད། ཁོང་ཚོའི་ལས་ཀ་ལ་ཚ་གི་ཚི་གི་དཔེ་བྱེད་ཀྱི་ཡོད་རེད། ད་འདི་དངངས་སྐྲག་བྱུང་པའི་དབང་གིས་ཨ་ནི་ལས་ཀ་འདི་སྤུས་དག་པོ་ཅིག་ཡོང་གི་ཡོད་མ་རེད། འོ་འགྲོ་ག་ལ་འོ་དེ་རེད་དོ། དེ་ཁོང་དེ་གཉིས་འབྲེལ་བ་འདུག་ཨ་ན། བྱས་ཙང་ད་ཁོང་ཚོས་ཀྱི་ད་འདི་ཚོ་དེ་རྙེད་ཡོད་དུས་ག་ལ་ད་ནས་བར་ལམ་ལ་ཁ་སང་སྔས་མ་ངེད་གཉིས་ཀྱིས་ཞུས་ཡིན་པ། ཨ་མི་རི་ཀའི་གི་དྲན་པ་ཉེར་འཇོག་གི་སྒོམ་དེ་ད་དམག་ས་ལ་བེད་སྤྱོད་གཏོང་གི་ཡོད་རེད་ད། འདི་ག་འདྲས་བེད་སྤྱོད་བཏང་འགྲོ་གི་རེད་ཟེར་དུས་ག་ལ། ད་ཁོང་ཚོས་ཀྱི་ཧ་གོ་ཡོད་རེད། དམག་མི་དེ་ཚོ་དམག་མ་རྒྱག་སྔོན་ལ་དྲན་པ་ཉེར་འཇོག་ཏོག་ཙམ་ཅིག་སྒོམ་བཅུག་པ་ཡིན་པ་ཡིན་ན། དེའི་གི་ཁྱད་པར་ག་རེ་བཟོ་གི་རེད་ཟེར་དུས་ག་ནས། དམག་སྡེའི་ལས་འགུལ་དངོས་སུ་མ་གིར་ཞུགས་ཡོད་དུས་ག་ལ་མི་ཚ་གི་ཚི་གི་མ་བྱས་པ་བྱས། ལས་ཀ་ཁོ་རང་རེད། ཏག་ཏག་ཁོ་རང་ལས་ཀ་ཁོ་རང་གི་ངོ་བོ་ག་རེ་ཡིན་པ་དེ་ག་ལ་སེམས་པ་ཏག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 ་བཞག་ནས་ལས་ཀ་བྱེད་ཐུབ་མཁན་ཆགས་འགྲོ་གི་ཡོད་རེད་ཟེར་ནས་དེ་རེད་ཟེར་གི་འདུག་དེ། བྱས་ཙང་ད་འདི་ཁོང་ཚོས་གི་དོན་དག་རྡོག་རྡོག་དེ་ག་རེ་ཟེར་གི་རེད་ཟེར་ན། དྲན་པ་ཉེར་འཇོག་སྒོམ་རྒྱག་པ་ལ་བརྟེན་ནས་ཀླད་པའི་གི་ཀ་ཐོག་གི་བྱ་བ་ག་རེ་བྱེད་ཀྱི་ཡོད་ན་དེ་བྱ་བ་བྱེད་ཡས་ཀྱི་དྲན་པ་དེ་ཚོ་དྲན་པ་དེ་དམ་པོ་ཆགས་ནས་གཙང་དུ་འགྲོ་ཡས་ཡག་ཏུ་འགྲོ་ཡས་དེ་འདྲ་ཅིག་ཡོང་གི་འདུག་ཟེར་ནས། ད་ལྟ་2010ལོ་ལ་རེད། ད་བརྟག་དཔྱད་ཞིབ་འཇུག་ནང་ལོགས་ལ། ད་2010ནས་ད་ལྟ་བར་དུ་ལོ་མང་པོ་དེ་གའི་ཕྱིན་པ་རེད་ད། རེད་འགྲོ། ད་དུང་དེའི་སྒང་དོ་སྣང་བྱེད་མཁན་དང་ཞིབ་འཇུག་བྱེད་མཁན་རྒྱ་ཆེ་རུ་ཕྱིན་ཡོད་ཀྱི་རེད། རེད་འགྲོ་ག་ལ། ད་དེ་ནི་དཔེ་དེ་ནི་མ་ལ་དཔེ་མང་པོ་ཡོད་རེད། 2010ནས་ད་འདི་ནི་མ་2000ལ་ཞེ་དྲག་གོ་མ་སོང་མ་གཏོགས་2021 22ལ་ག་རེ་བྱེད་མ་གི་དེ་ངས་ལས་ནི་ད་ལོ་རྟག་པར་ག་བ་ག་ས་ལ་ཡོད་འདྲ་བ་ཅིག་རེད། ད་ལྟོས་མང་ཤོས་དེ་ད་2000ལོ་ནས་ད་ནི་2001 2 3 4 5 6 ད་དེ་ཚོ་ལ་དཔེ་མང་པོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་དེའི་ནང་ལ་ཞིབ་འཇུག་རིགས་གཅིག་གི་དཔེར་ན་ང་ཚོའི་ལས་ཀ་ག་རེ་བྱེད་དགོས་ན་ལས་ཀ་ཁོ་རང་ག་ལ་སེམས་པ་གཏད་ནས་དེ་ནས། མདོར་ན་སེམས་པ་དེ་དུས་ལྡན་པ་དང་མ་འོངས་པ་ལ་མ་ཕྱོགས་ཡ་བྱས་ནས། ད་ལྟ་ལས་ཀ་གང་བྱེད་པ་ད་ལྟ་བའི་ལས་ཀ་རང་ལ་སེམས་པ་གཏད་ཐུབ་མཁན་ཆགས་འགྲོ་གི་འདུག་ཟེར་ཡ་དེ་2007ལོ་ལ་བརྟག་དཔྱད་ཞིབ་འཇུག་ནང་ལོགས་ལ་བཏོན་ཡོད་རེད། ཨ་ནི་ཡང་སྒོམ་འདི་གི་ནམ་རྒྱུན་གྱི་ད་ང་ཚོའི་ལོ་གཅིག་སེམས་ཁོག་ལ་མ་བདེ་བ་དཀའ་ངལ་ཆེན་པོ་འཕྲད་ཡོད་དུས་ག་ལ་ནམ་རྒྱུན་དྲན་པ་ཉེར་འཇོག་སྒོམ་རྒྱག་མཁན་ཡིན་ན་དེ་ཚོ་གྲས་ཀྱི་ཁོ་རང་ཁོ་རང་གི་དགའ་རོགས་ཀྱིས་མི་གཞན་ལ་ལྟོས་མ་དགོས་ཡ་བྱས་ནས་གཞན་དུ་བསྡུར་ཡོད་དུས་ག་ལ་ཁོ་རང་རང་གི་རང་འགུལ་གྱི་སེམས་ཀྱི་གདོང་ལེན་བྱེད་སྟངས་ཀྱི་ནུས་པ་དེ་ཤུགས་ཆེ་རུ་འགྲོ་གི་འདུག་ཟེར་དེ་འདྲའི་གནས་ཚུལ་ནང་ལོགས་རག་ཡོད་རེད། དེ་ཚོ་གྲས་དེ་2006ནང་ལོགས་ལ་རེད་འདུག་དེ་ནས་ཡང་དཔེར་ན་ང་ཚོས་གཅིག་གི་ལས་ཀ་འདྲ་བོ་ཞིག་བྱེད་དུས་ག་ལ་དྲན་པ་བརྗེད་འགྲོ་དུས་ག་ནས་ཡང་དྲན་པ་དོན་དག་དེ་ཚུར་བཀྱག་དང་དྲན་པ་མགྱོགས་པོ་ཚུར་གསོས་ནས་གནས་ཚུལ་ཚུར་ཡག་པ་ཅིག་ལོ་ཙཱ་དྲན་ཐུབ་ཡག་གི་དེ་ཚོ་དེ་ཡང་དྲན་པ་ཉེར་འཇོག་སྒོམ་མཁན་དེ་ཚོ་ལ་ཡག་ག་ཅིག་གནས་ཚུལ་ཡོང་གི་འདུག་ཟེར་ཡ་དེ་2000ལོ་ལ་ཡང་ ཁོང་ཚོ་ཚན་རིག་པ་འགའ་ཤས་ཅིག་དཔེར་ན་ཚན་རིག་པ་ཁོང་ཚོ་མཚན་འགའ་ཤས་འདི་ན་བགྲངས་འདུག་ཌེ་བིད་སན་དང་དེ་ནམ་རྒྱུན་ང་ཚོས་ཧ་གོ་དེ་ཌེ་བིད་སན། ཨ་ནི་ཇེག་སན། ཨ་ནི་ཀ་ལི་ཡན་ཟེར་ཁོང་ཚོ་གྲས་ཀྱིས་2000་ལོ་ལ་བརྟག་དཔྱད་ཞིབ་འཇུག་ནང་ལ་བཏོན་བཞག་པ་དེ་འདྲ་རེད་འདུག་དེ་ལྟར་ཡིན་དུས་ག་ལ། ད་དེ་སྔོན་ལ་བརྟག་དཔྱད་ཞིབ་འཇུག་ཁོང་ཚོ་འདྲ་མི་འདྲ་ད་བྱས་མེད་པ་སྣང་མེད་རེད། ཕལ་ཆེར་ད་དྲན་པ་ཉེར་འཇོག་སྒོམ་དེའི་ཐོག་ནས། ལོ། ད་ག་ཡིན་ས་རེད། ད་དེ་གཅིག་གི་ནུས་པ་གཅིག་གི་ཐོན་གྱི་ཡོད་ཙང་ཨ་ནི་ཁོང་ཚོས་མུ་མཐུད་བྱས་དེ་ཞིབ་འཇུག་གཏིང་ཟབ་པ་ཅིག་བྱེད་ཀྱི་ཡོད་རེད་བ། ད་དེ་ག་ཡིན་པས་ན་ང་རང་ཚོ་ཡང་ཅིག་གི་ནང་པའི་གཞུང་ནང་ལོགས་ལ་ཡོད་པ་ཅིག་དང་ད་ལྟ་ང་ཚོ་བཀའ་མོལ་ཞུ་བཞིན་པ་དེ་ཡིན་ནའི་ལས་ད་དྲན་པ་ཉེར་བཞག་གི་སྐོར་དེ་ཆགས་ཀྱི་ཡོད་དུས། ད་དེ་གའི་གི་དངོས་གནས་རིན་ཐང་དེ་ད་གཞན་གྱིས་ཞིབ་འཇུག་བྱས་ནུས་པ་ཅིག་ཐོན་དུས་གཞི་ནས་ང་རང་ཚོས་ཤེས་དུས་ཨ་ནི་རིན་ཐང་དེ་རྙེད་པ་ལྟ་བུ་ཅིག་ཡོང་གི་འདུག་ཨ། དུས་རྒྱུན་ཅིག་གི་ང་རང་ཚོའི་ཁ་རྒྱུན་ལ་ཡོད་རེད་བ། ནོར་བུ་སོ་སོ་ཡོད་དུས་ནོར་ཉམས་མ་ཆོད་ཟེར་བྱས་བྱས། དེ་རེད། དེ་དངོས་གནས་རེད་ད། མདོ་དང་ནུབ་ཕྱོགས་པ་ཚོས་ཚན་རིག་པ་ཚོ་མི་སྤྱང་པོ་ཡོད་དུས་ག་ལ། དེ་ཚོ་གི་བརྟག་དཔྱད་ཞིབ་འཇུག་བྱས་ནས་བསྟན་ཡོད་དུས་ག་ལ་གཞི་ནས་ང་ཚོའི་གི་ཅིག་ཧ་གོ་བསྡད་ཡ་འདྲ་བ་ཞིག་ག་རེ་ང་རང་ཚོའི་གི་གཞི་ནས་ཕར་ལ་དོ་སྣང་བཟོ་བསྡད་ཡ་འདྲ་བ་ག་རེ་དེ་འདྲ་ཡོང་གི་འདུག་བ་དེ། ལོ། ད་ག་རང་། ཨ་ནི་རྒན་ལགས་ད་ད་ལྟ་ང་ཚོ་ཡང་མུ་མཐུད་བྱས་ནི་དྲན་པ་ཉེར་བཞག་སྐོར་ལ་ད་ད་ལྟ་ཕྱག་དེབ་ནང་ལོགས་ནས་ནི་མུ་མཐུད་བྱས་ད་དེའི་སྐོར་ལ་འགྲེལ་བཤད་ཞིབ་ཚགས་པོ་ཞེ་པོ་ཅིག་གིས་གནང་བཞག་འདི་གའི་རིམ་པས་བྱས་བྱས་རྒན་ལགས་ཀྱིས་ང་ཚོར་འགྲེལ་བཤད་ཞིག་གནང་རོགས་གནང་། ལོ་ལེགས་དེ། ད་དེ་ནས་ཁོང་ཚོའི་སྒྲ་དབྱངས་དེ་ད་ལྟ་གནས་བརྟན་སྡེ་པའི་གཞུང་ནང་ལ་ཡོད་བསྡད་པ་དེ་ཁོང་ཚོས་ཚུར་བགྲངས་བཞག་འདུག་ད་དེ་ནས་ང་ཚོ་ཐེག་པ་ཆེན་པོའི་མདོ་དེ་ཚོ་ནང་ལོགས་ལ་དྲན་པ་ཉེར་བཞག་སྐོར་ཡོད་བསྡད་པ་དེ་ཚོ་དམིགས་བསལ་གང་ཡང་བགྲངས་མི་འདུག་ད་དེ་ནས་ཁོང་ཚོས་མར་སྐད་ཅིག་གཉིས་པ་མར་གཤམ་ཡོད་ས་དེ་འདི་ག་རེད་དོ། ད་མདོ་དང་བསྟན་བཅོས་གཉིས་ནང་ལོགས་ནས་ད་བསྟན་བཅོས་དེ་ཚོའི་ནང་ལོགས་ལ་ད་རྒྱ་གར་མཁས་པའི་གསུང་དེ་གའི་ནང་ལོགས་ག་རེ་ག་རེ་ཡོད་རེད། ག་བ་ག་བ་ཡོད་རེད་ཟེར་གྱི། ད་དེ་ཡང་ད་དྲན་པ་ཉེར་བཞག་གི་སྐོར་དེ་གཙོ་བོ་དེ་ད་མངོན་པ་གོང་འོག་ལས་ཡོང་གི་ཡོད་རེད། ད་མངོན་པ་གོང་འོག་ཟེར་དུས་ག་ནས་ད་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ཁོང་ཚོའི་སྐབས་ཀྱི་ད་གཞུང་དེ་ཚོའི་ནང་ལོགས་ལ་གོ་ཡོང་གི་རེད། ད་དེ་འདྲའི་ནང་ལོགས་ཡོད་བསྡད་པ་དེ་ཅུང་ཟད་ཅིག་མར་ཁོང་ཚོས་འཆད་པ་ལ་ཟེར་ནས་དེ་གསུངས་ཡོང་གི་འདུག་བྱས་ཙང་ད་དེའི་གཞུང་ད་བསྟན་བཅོས་ནང་ལོགས་ནས་མར་དྲངས་ཡོང་དུས་ག་ལ་དང་པོ་དེ་ཆོས་མངོན་པ་ཀུན་བཏུས་ནང་ལོགས་ལ་གསུང་དེ་དྲངས་ཡོང་གི་འདུག་བ་དེ། མངོན་པ་ཀུན་བཏུས་ཀྱི་གསུང་ནང་ལོགས་ལ་དྲངས་ཡོང་དུས་ག་ལ། ག་འདྲ་སེ་གསུང་སྟངས་ག་འདྲ་ཞིག་གསུངས་བཞག་ཟེར་དུས་ག་ལ། དེ་ཡང་ད་དྲན་པ་ཉེ་བར་བཞག་པ་རྣམས་ནི་དམིགས་པ་དང་ངོ་བོ་དང་གྲོགས་དང་སྒོམ་པ་དང་བསྒོམས་པའི་འབྲས་བུ་རིག་པར་བྱའོ་ཟེར་གྱི་ག་ནས་རྩ་བའི་བཤད་ལུགས་ཤིག་དྲན་པ་ཉེར་བཞག་མར་གསུངས་ཡོང་དུས་ག་ལ། ཕ་གི་ཅིག་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་དམིགས་པའི་སྒོ་ནས་ངོ་བོའི་སྒོ་ནས་གྲོགས་ཀྱི་སྒོ་ནས་སྒོམ་པའི་སྒོ་ནས་ཨ་ནི་བསྒོམས་པའི་འབྲས་བུ་ག་འདྲ་ཡོད་དེ་འདྲའི་སྒོ་ནས་ཨ་ནི་སྡེ་ཚན་ལྔ་ཡི་ཐོག་ནས་འགྲེལ་བཤད་བྱས་ཡོང་གི་འདུག་ད་དེའི་ནང་ལོགས་ནས་དང་པོ་དམིགས་པ་ལ་བཤད་ཡོང་དུས་ག་ནས་དམིགས་པ་ལ་བཞི་བཞག་གི་འདུག་ད་དེ་ང་ཚོ་ག་ཚོད་ད་གོང་དུ་ཞུས་པ་དེ་རེད། དྲན་པ་ཉེར་བཞག་གི་དམིགས་པ་དེ་ལ་བཞི་བཞག་གི་འདུག་དེ་ཡང་མངོན་པ་ཀུན་བཏུས་གཞུང་ད་ག་རང་ནང་ལོགས་ལ། ད་དམིགས་པ་དེ་ག་རེ་རེད་ཟེར་གསུངས་ཡོང་དུས་ག་ནས། ལུས། ཚོར་བ། སེམས་དང་ཆོས་ཟེར་བྱས་ནས་བཞག་ཡོང་གི་འདུག་ད་དེ་དྲན་པ་ཉེར་བཞག་ག་བ་གསུངས་འདྲ་ན་ནང་པའི་ཆོས་ནང་ལོགས་ལ་འདི་བཞི་བཤད་ཡོང་གི་ཡིན་དུས་ག་ལ། ད་དམིགས་པའི་སྒོ་ནས་བཞག་ཡོང་དུས་ག་ནས་ལུས་ལ་སོགས་པ་དེ་ཚོ་བཞི་བཞག་པ་ཡོང་། ད་སེམས་ཅན་ཐ་མལ་པ་དེ་ཚོ་གིས། ད་ལུས་དེ་ག་རེ་རེད་ཟེར་དུས་ག་ནི་མི་སྡུག་པ་ཡིན་པ་ལ་ད་སྡུག་པར་འདུ་ཤེས་པ། ད་འདི་སྐབས་སུ་སྡུག་པར་འདུ་ཤེས་ཟེར་སྡུག་པ་ཟེར་དེ་མཛེས་པ་དང་ཡག་པ་དང་གཙང་བ་ལ་གོ་དགོས་ཀྱི་རེད། དཔེར་ན་ང་ཚོའི་ནམ་རྒྱུན་དེ་ཞིག་མཛེས་སྡུག་ལྡན་པ་ཞེས་པའི་སྐབས་སུ་མཛེས་སྡུག་དེ་སྡུག་བསྔལ་བ་ལ་ཟེར་གྱི་ཡོད་མ་རེད། མཛེས་སྡུག་ལྡན་ཞེས་པའི་སྐབས་སུ་ང་ཚོས་ཡག་ལ་གོ་གི་ཡོད། ཡིན་དུས་ག་ནི་ལུས་སྤྱིར་བཏང་མི་སྡུག་པ་ལུས་དེ་མི་གཙང་བ། ད་དགུ་དང་ལུས་དེ་མི་གཙང་བ་དང་ལུས་དེ་དེ་འདྲའི་གི་ལྟ་ཅི་གང་ལྟར། སྡུག་བསྔལ་བའི་རང་བཞིན་ཅིག་ཡིན་པ་ལ་ཡང་ད་ང་ཚོའི་སེམས་ཅན་ཐ་མལ་པ་རྣམས་ཀྱིས་དེ་ཧ་གོ་གི་ཡོད་མ་རེད། ཨ་ནི་མི་སྡུག་པ་ཡིན་པ་ལ་སྡུག་པར་འདུ་ཤེས་པ་གཅིག་བྱས། དེ་ཚོར་བ་དེ་འདི་འདྲའི་ང་རང་ཚོའི་གི་ཚོར་བ་དེ་དངོས་གནས་བྱས་ན་སྡུག་བསྔལ་བ་ཅིག་རེད། ད་ང་རང་ཚོའི་སེམས་ཅན་ཐ་མལ་པ་ཡིན་ན་ཡང་ཚོར་བ་ལ་བདེ་སྡུག་བཏང་སྙོམས་གཉིས་ནང་ལ་ཚོར་བ་བདེ་བ་དེ་ཞེ་པོ་ཅིག་ཡིན་ཙང་བདེ་བ་ལ་ཆགས་པ་ཤུགས་ཆེན་པོ་ཡོད་པ་ཡིན་ཙང་ཚོར་བ་སྡུག་བསྔལ་བ་ལ་བདེ་བར་འདུ་ཤེས་པ་དང་། ད་སེམས་དེ་སྐད་ཅིག་གིས་གཡོ་བའི་རང་བཞིན་གྱིས་མི་རྟག་པ་རེད་དེ་མི་རྟག་པ་ལ་རྟག་པར་འདུ་ཤེས་པ་དང་། ད་ཆོས་དེ་བདག་མེད་པ་རེད་དེ་ཡིན་ན་ཡང་བདག་ཏུ་འདུ་ཤེས་པ། དེ་འདྲའི་གི་ད་རྩ་བའི་གནད་འགག་འདྲ་བའི་ཆེན་པོ་ཅིག་བཞི་ཡོད་པ་ཡིན་ཙང་ད་དེ་བཞི་ལ་གཙོ་བོ་བཞག་ནས་ད་དྲན་པ་ཉེར་བཞག་དེ་དེ་ལྡོག་པའི་ཆེད་དུ་གསུངས་ཡོང་གི་འདུག་དེ་གསུངས་ཡོང་གི་ཡོད་པ་དེ་མངོན་པ་ཀུན་བཏུས་ཀྱི་གཞུང་ནང་ལོགས་ལ་དེ་འདྲའི་ཅིག་ནས་གསུང་དགོས་ཡ་གི་དམིགས་ཡུལ་དུ་རྒྱབ་ལྗོངས་ཀྱི་ཁུངས་འདྲ་བ་དེ་མདོ་ནང་ལོགས་ཡང་ཁུངས་གཏུགས་ཡོད་དུས་ག་ལ་དེ་ཡང་གཙུག་ན་རིན་པོ་ཆེ་ཞེས་པའི་མདོ་དེའི་ནང་ལོགས་ལ་ག་རེ་གསུངས་ཡོང་གི་འདུག་ཟེར་དུས་ག་ལ། དྲན་པ་ཉེ་བར་བཞག་པ་བཞི་པོ་དེ་དག་ལ་བསྣན་པ་དེ་ཕྱིན་ཅི་ལོག་བཞི་རབ་ཏུ་སྤོང་བའི་ཆེད་དུ་རེད་ཅེས་གསུངས་བཞག་འདུག་ཕྱིན་ཅི་ལོག་བཞི་ཟེར་དེ་ད་ལྟ་གོང་དུ། ད་ལྟ་གོང་ལ་དེ་གའི་ལོག་པ་ཅིག་ངོས་འཛིན་བྱས་པ་རེད་བ། བདེ་བ་འདུ་ཤེས་པ་དང་རྟག་པ་འདུ་ཤེས་པ་རེད་རེད་རེད། བདག་འདུ་ཤེས་པ་དེ་ལོག་པ་བཞི་དེ་སྤང་བའི་ཆེད་དུ་གསུངས་ཡོང་གི་འདུག་དེ་བཞི་དེ་ག་རེ་ཟེར་དུས་ག་ནི། ལུས་ལ་ལུས་ཀྱི་རྗེས་སུ་བཏང་ཞིང་བསྣན་པས། མི་སྡུག་པ་ལ་སྡུག་པར་འདུ་ཤེས་པའི་ཕྱིན་ཅི་ལོག་རབ་ཏུ་སྤང་དགོས་རེད་ཟེར་དུས་གཅིག་ད་དེ་ནི་མ་ཤོང་དུ་ཁོ་ཚོའི་གསུང་སྟངས་ད་ག་རེ་བྱེད་པ་རེད་དོ། ཨ་ནི། སྡུག་བསྔལ་བ་ལ་བདེ་བར་འདུ་ཤེས་པ་རབ་ཏུ་སྤོང་བ། ཨ་ནི་མི་རྟག་པ་ལ་རྟག་པར་འདུ་ཤེས་པ་རབ་ཏུ་སྤོང་བ། ཨ་ནི་བདག་ཏུ་མེད་པ་ལ་བདག་ཏུ་འདུ་ཤེས་པའི་ཕྱིན་ཅི་ལོག་གི་བློ་དེ་ཚོ་རབ་ཏུ་སྤོང་བའི་ཕྱིར་དུ། ཨ་ནི་བཀའ་འདི་ད་དྲན་པ་ཉེར་བཞག་ཞེས་དེ་འདུག་བྱས་ནས་གསུངས་པ་རེད་ཟེར་ནས་ད་འདི་མདོ་དེ་ནང་ལ་དཔེ་གསལ་པོ་ཅིག་གསུངས་ཡོང་གི་འདུག་བ། མདོ་དེའི་ནང་ལོགས་འདི་འདྲའི་ཁ་གསལ་པོ་ཡོང་དུས་ག་ལ་མངོན་པ་ཀུན་བཏུས་ཀྱི་གཞུང་དེ་ཚོའི་ནང་ལོགས་ལ་དྲན་པ་ཉེར་བཞག་བཞི་སྒོམ་དགོས་པའི་རྒྱུ་མཚན་དེ་ལུས་ཚོར་སེམས་ཤེས་བཞི་ལ་དམིགས་ཏེ་ཁོ་ཕྱིན་ཅི་ལོག་བཞི་སྐྱེ་ཡོང་གི་ཡོད་དུས་ག་ལ་དེ་བཞི་ལྡོག་ཡག་གི་ཆེད་དུ་རེད་ཟེར་ཡ་དེ། འཕགས་པ་ཀླུ་མོ་དང་ཁོང་ཚོའི་གྲས་ཀྱི་སོ་སོའི་གི་རང་བཟོ་མ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་ནང་ལོགས་ལ་ཡ་དེ་གི་དམིགས་འདྲ་བོ་ཡིན་ན་དགོས་པ་འདྲ་བོ་ཞིག་དེ་འདུག་སེ་གསལ་ཡོང་གི་འདུག་ཟེར་ཡ་གི། རྩ་བའི་གནད་འགག་དེ་ཁུངས་གཏུག་སྟངས་འདྲ་བོ་དེ་དགེ་བཤེས་ལགས་ཚོ་མ་འདི་ལྟ་ནི་རེད་འདུག་ལོ། དམིགས་པ་དེ་རེད་བ། དམིགས་པ་དེ་ད་ཁག་བཞི་ལ་དབྱེ་བ་ཕྱེ་བ་དེ་ནི་ལོག་པར་ངོས་འཛིན་བྱས་པ་དེ་གས་ནི་སྤོང་དགོས་པ་ཞིག་བྱས་བྱས། ད་དེ་ནས་རིམ་པས་བྱས་བྱས་ཡང་ངོ་བོའི་ཐོག་ལ་འགྲེལ་བཤད་ཅིག་གནང་འདུག་ཨ། ཨོ་རེད་འགྲོ་ག་ལ་འགྲོ་ག་ལ་ད་ག་རང་རེད། ད་དེ་ཡིན་ཆེད་དེ་གང་ག་གོང་དུ་དམིགས་པ་དེ་བྱས། དེ་ནས་དམིགས་པ་དེ་དང་ད་དམིགས་པ་དེ་ལ་དེ་འདྲས་ཀྱི་དམིགས་དགོས་ཡས་ཀྱི་དམིགས་དེ་ཕྱིན་ཅི་ལོག་བཞི་སྤངས་པའི་ཕྱིར་དུ་རེད་ཟེར་ནས་དེ་གཉིས་ཀྱི་ཐོག་ལ་བསྡོམས་ཏེ་རྒྱག་དེ་བསྡོམས་ཏེ་རྒྱག་ནས་ཡང་འགྲོ་ཚར་དུས་ག་ལ་ད་རང་བཞིན་གྱི་གོང་དུ་ད་ལྟ་ང་ཚོས་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་དོན་ཚན་ལྔ་ཡི་སྒོ་ནས་བཤད་ཡོད་དུས་ག་ལ་དམིགས་པ་སོང་ཚར་ན་གཉིས་པ་དེ་ལ་ད་འོ་ན། ད་དེ་ལྟ་བུའི་དྲན་པ་ཉེར་འཇོག་གི་ངོ་བོ་དེ་ག་འདྲས་བཞག་དགོས་རེད་ཟེར་གི་དྲི་བ་གཉིས་པ་དེ་སླེབས་ཡོད་དུས་ག་ལ། ད་ངོ་བོ་དེ་ག་འདྲས་བཞག་རེད་ཟེར་དུས་ག་ནི། ད་གོང་ནས་དམིགས་པ་དེ་རགས་ཙམ་ཞུས་ཚར་བ་ཡིན་ཙང་ཁོ་དོན་གྱི་ཆ་ལ་སུ་ཡིན་ན་ད་དགའ་རོགས་ཀྱི་འདམ་རྒྱག་ཐོན་འགྲོ་གི་ཡོད་རེད། དམིགས་པ་དེ་ག་འདྲས་ཞིག་ལ་ད་ངོ་བོ་དེ་ག་འདྲས་བཞག་དགོས་རེད་ཟེར་དུས་ག་ནི། དམིགས་པ་ལུས་དང་ཚོར་བ་སེམས་དང་ཆོས་བཞི་པོ་གང་རུང་ལ་དམིགས་རེད་བ། དེ་དམིགས་ནས་ད་ལུས་དེ་མི་གཙང་བ་སོགས་རེད་བ། ལུས་དེ་གཙང་བ་མ་རེད་བ། ལུས་མི་གཙང་བ་སོགས་ཨ་ནི་རང་གི་མཚན་ཉིད་དང་མཚན་ཉིད་དང་མི་རྟག་པ་བརྟག་པའི་དང་སྤྱི་ཡི་མཚན་ཉིད་གཉིས་གཉིས་སུ་བརྟག་དཔྱད་བྱས་པའི་སྒོ་ནས་ཨ་ནི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཞིག་ལ་འཇུག་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཞིག་ལ་འཇུག་ཅེས་པའི་སྐབས་སུ་འགྲོ་ག་ལ་ད་འདི་འདྲ་ཞིག་གོ་དགོས་རེད། སོ་སོའི་གི་ལུས་ལ་དམིགས་པ་བྱས། ད་ལུས་འདི་མི་གཙང་བ་རང་བཞིན་ཡིན་པ། ལུས་དེ་ཨ་ནི་མི་གཙང་བའི་རང་བཞིན་གྱི་ལ་བལྟ་ཡོང་དུས་ག་ནི་ལུས་དེ་ལུས་ཁོ་རང་རང་གི་མཚན་ཉིད་དེ་རེད། ཨ་ནི་ལུས་དེ་མི་རྟག་པའི་རྣམ་གཞག་ཅིག་ལ་བལྟ་ཡོང་དུས་ག་ནི་ལུས་དེ་སྤྱི་གི་མཚན་ཉིད་ཅིག་རེད། ད་དེ་མི་རྟག་པ་དེ་འདུ་བྱེད་ཐམས་ཅད་སྤྱི་གི་མཚན་ཉིད་ཅིག་ཆགས་བསྡད་ཡོད་ཙང་སྤྱི་གི་མཚན་ཉིད་ཅིག་ད་འདི་འདྲའི་ཅིག་གི་ཐོག་ནས་བསམ་བློ་བཏང་དུས་ག་ལ་ཁྱོད་རང་གིས་ད་ལྟ་རང་དམིགས་པ་དེ་འདྲའི་ཅིག་ལ་དམིགས་ནས་བརྟག་དཔྱད་བྱེད་བསྡད་ཀྱི་ཡོད་ན་དཔྱོད་པ་ཆགས་ཀྱི་ཡོད་པ་ཡིན་ཙང་དེ་ཡང་དྲན་པ་ཉེར་འཇོག་ལ་འགྲོ་གི་ཡོད་པ་དེ་གཅིག་ད་དངོས་སུ་ད་ལྟ་རང་བརྟག་དཔྱད་བྱེད་ཀྱི་མེད་ན་ཡང་དེའི་གནས་ཚུལ་དེ་ཡང་ནས་ཡང་དུ་སེམས་ལ་དྲན་བསྡད་པ་ཡིན་པ་ཡིན་ན་ཡང་དེ་ཡང་ད་ག་རེ་ཆགས་འགྲོ་གི་རེད་ཟེར་ན་དྲན་པ་ཉེར་འཇོག་ལ་འགྲོ་གི་རེད། ག་རེ་ཟེར་ན་ཁོང་ཚོའི་གི་མཚན་ཉིད་དེ་བཞག་ཡོད་དུས་ག་ནས་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཟེར་ནས་བཞག་ཡོང་གི་འདུག་དེ། ཡིན་དུས་ག་ལ་ད་དྲན་པ་དང་དྲན་པས་བསྡུས་པ་ཡིན་པ་ཡིན་ན་ནི་ད་ལྟ་རང་ལ་ཁོ་དཔྱད་པ་བྱེད་པའི་སྐད་ཆ་མ་རེད། དུས་འདས་པ་ལ་དམིགས་ཀྱི་ཡོད་རེད། དྲན་པ་དེ་ག་དུས་ཡིན་ན་དུས་འདས་པ་ལ་དམིགས་ཀྱི་ཡོད་རེད། དཔྱད་པ་བྱེད་བསྡད་པའི་ཁ་ཐུག་ཡིན་པ་ཡིན་ན་དྲན་པའི་སྐད་ཆ་ཡོད་མ་རེད། ཁྱོད་རང་དང་རྣམ་མཁྱེན་གྱི་ཤེས་རབ་དེ་ག་ད་ལྟ་རང་བྱ་བ་བྱེད་བཞིན་པའི་སྐབས་སུ་འཁེལ་གྱི་ཡོད་པ་ཡིན་ཙང་ཤེས་རབ་ཀྱིས་བསྡུས་པ་དེ་ཆགས་ཡོད་རེད། ཡིན་དུས་ག་ལ་ག་ད་ལུས་ལ་དམིགས་ཏེ་རང་དང་སྤྱིའི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟག་དཔྱད་བྱས་ནས་དྲན་པའི་ཁོངས་སུ་བསྡུས་པ་ཡིན་ན་འདྲ། ཤེས་རབ་ཀྱི་ཁོངས་སུ་བསྡུས་པ་ཡིན་ན་འདྲ། ད་དེ་འདྲའི་གཅིག་ལ་ད་ལུས་དྲན་པ་ཉེར་བཞག་གི་ངོ་བོ། ལུས་དྲན་པ་ཉེར་བཞག་གི་མཚན་ཉིད་ཟེར་ན་འདྲ། དེ་འདྲའི་གཅིག་ལ་གོ་དགོས་ཀྱི་རེད། དེ་གོ་དགོས་པ་དེ་ཡང་ད་ད་ལྟ་རང་བཟོ་རང་མ་ཡིན་པ་བྱས་ཁུངས་གཏུགས་ས་ག་འདྲ་ཡོད་ཟེར་ན། མངོན་པ་ཀུན་བཏུས་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་དུས་ག་ནི། ངོ་བོ་ཉིད་གང་ཞེ་ན། ཤེས་རབ་དང་དྲན་པའོ་ཟེར་ནས་གསུང་གི་འདུག་དེ་ལྟར་དེ་ག་རེ་ཟེར་འདུག་ཟེར་ན། ཤེས་རབ་དང་དྲན་པའོ་ཞེས་པའི་དོན་དག་དེ་ཤེས་རབ་དང་དྲན་པ་གང་རུང་གིས་བསྡུས་པ་ཟེར་དེ་ལ་གོ་དགོས་རེད་ཟེར་ཡ་གི་དོན་དག་དེ་རེད་དོ། དེ་དྲན་པ་གང་རུང་གིས་བསྡུས་པ་དེ་ཡང་ལོང་། དེ་ཡང་ཆོས་མངོན་པའི་མཛོད་ནང་ལོགས་ལས་ཨ་ནི། ལུས་ཚོར་སེམས་དང་ཆོས་རྣམས་ལ། མཚན་ཉིད་གཉིས་སུ་ཡང་བརྟགས་པས་ཞེས་པའི་སྐབས་སུ། ལུས་ཚོར་སེམས་དང་ཆོས་རྣམས་ལ་ཞེས་པའི་སྐབས་སུ་དམིགས་པ་དེ་བྱས། མཚན་ཉིད་གཉིས་སུ་ཡང་བརྟགས་པས་ཞེས་པའི་སྐབས་སུ་ངོ་བོ་དེ་བསྟན་ཡོང་གི་འདུག་ཨ་ནི་ཤེས་རབ་ཐོས་སོགས་ལས་བྱུང་བའོ་ཞེས་པའི་སྐབས་སུ་ད་ལྟ་དེའི་གི་ད་གོང་དུ་ཤེས་རབ་དང་ཨ་ནི་དྲན་པ་གཉིས་ད་དེའི་གི་བསྡུས་པ་དེ་གང་བསྡུས་ས་གི་བློ་ཡི་རྣམ་གྲངས་དེ་ལ་ཤེས་རབ་དང་དྲན་པ་དེ་གི་གོ་འགྲོ་གི་རེད། ཡིན་དུས་ག་ལ་ད་དེ་ཡིན་ཆད་ཀྱི་ད་ལྟ་གོང་དུ་ད་མཚན་ཉིད་ཀྱི་ཚོད་འདྲ་བ་དེ་འདྲ་ཅིག་བྱས། ད་ཡིན་ནའང་ད་ལྟ་གོང་དུ་འགྲོ་ག་ལ་དྲི་བ་གནང་བ་ནང་བཞིན་དྲན་པ་ཉེར་བཞག་གི་སྒྲ་དོན་དེ་ག་འདྲ་བཞག་དགོས་རེད་ཟེར་དུས་ག་ནི། ཨ་ནི་ཞེ་དྲག་སྨྲ་བ་རྣམས་ཀྱིས་ཀྱི་ད་དེ་ལ་འགྲོ་རྒྱུ་འགྲེལ་བཤད་དེ་ག་རེ་རྒྱག་དགོས་རེད་ཟེར་ན། ཤེས་མང་ཤ་ཡོད་དུས་ག་ནི་ཤེས་ཤ་བའི་བར་དུ་ཆེ་བོ་བཅུག་ནས་ཟེར་བ། ཤེས་ཤ་བའི་བར་དུ་ཆེ་བོ་བཅུག་ནས། ཨ་ནི་འཛིན་པ་ལྟ་དྲན་པའི་གི་ད་དམིགས་གཏད་དེ་མ་ཤོར་བ་བྱས་ནས་རེད་བ། མ་བརྗེད་པའི་སྟོབས་ཀྱིས་ཤེས་རབ་ཡུལ་ལ་འཇུག་པས་ན་དེ་ལྟར་བརྗེད་པར་འདོད་ཀྱང་། འདོད་ཀྱང་ཟེར་ཏེ་ཕལ་ཆེར་དགེ་བཤེས་ལགས་ཁོ་རང་ཚོ་གི་ཚིག་དེ་ནན་པ་མེད་འགྲོ་དྲན་གི་འདུག་བརྗེད་པར་འདོད་ཀྱང་སློབ་དཔོན་དབྱིག་གཉེན་གྱིས་ཤེས་རབ་ཀྱིས་དང་པོར་དམིགས་ཡུལ་སོ་སོར་ཤེས་པ་དེའི་རྗེས་སུ་དྲན་པས་དེ་འཛིན་པས་ཤེས་རབ་ཀྱི་ཡུལ་ལ་དྲན་པར་ཉེ་བར་བཞག་པས་ན་དེ་སྐད་ཅེས་བྱ་བ་གསུངས་ཏེ་ཟེར་ནས་ཁོ་ནི་དེ་གཉིས་བར་གྱི་ཏོག་ཙམ་མི་འདྲ་བ་བྱས། མཛོད་རང་འགྲེལ་ལས། ཤེས་རབ་ལ་དྲན་པ་ཉེ་བར་བཞག་པ་བཤད་ཅེ་ན། མངོན་པ་མཛོད་རང་འགྲེལ་ནང་ལོགས་ལ། ཤེས་རབ་ལ་དྲན་པ་ཉེ་བར་བཞག་པ་བཞག་ཅེ་ན་ཞེས་པའི་སྐབས་སུ་ད་དྲན་པ་ཉེར་བཞག་ཞེས་པའི་སྐབས་སུ་དྲན་པ་དེ་ཨ་ནི་དྲན་པ་ཙམ་ལ་མ་བཞག་པ་བྱས་ཤེས་རབ་ལ་བཞག་ཡོང་གི་འདུག་དེ་ག་རེ་རེད་ཟེར་དྲིས་ཡོང་དུས་ག་ལ། ད་དེ་གི་ལན་དེ་ལ་བྱེ་བྲག་ཏུ་སྨྲ་བ་རྣམས་ཀྱིས་དྲན་པ་ལན་ག་རེ་རྒྱག་པ་རེད་ཟེར་ན། དྲན་པ་ཤས་ཆེ་བའི་དབང་གིས་ད་ནི་དྲན་པ་ཉེ་བར་བཞག་པ་ཟེར་རེད། ཨ་ནི་དེ་གི་ད་ཁུངས་འདྲ་པོ་དེ་ལ་ཁོང་ཚོ་དཔེ་མཚོན་ལ་དེ་འདྲ་ཡིན་དོ། ཤིང་གཤགས་པའི་ཨ་ནི་མཆེའུ་ཟེར་གྱི་དོ། ཤིང་གཤགས་པའི་འདི་གི་ཚིག་གི་དོགས་ཆ་དེ་ག་རེ་འདི་ཟེར་གྱི་དོ། ཤིང་ང་ཚོའི་ནམ་རྒྱུན་མཆེའུ་ཟེར་ཡ་དེ་ང་ཚོའི་དེ་ཤིང་གི་པར་དེ་ནི་ལ་ཅི་མ་ང་ཚོ་ཤིང་དེ་ནི་མ་བདག་གི་ཟེར་ཁ་འདྲ་པོ་དེ་ནི་མ་བདག་དེ་ལྕགས་ཀྱི་ཕོར་པ་འདྲ་པོ་དེ་ནི་ལ་གོ་དགོས་ས་རེད། ད་དེ་དྲན་པ་དེ་གི་ཡུལ་ལ་འཇུག་སྟངས་དེ་ཟེར་བ། དྲན་པ་གི་ཡུལ་ལ་འཇུག་སྟངས་དེ་ང་ཚོ་ཤིང་དེ་འདྲའི་གཤགས་པའི་པར་ལ་ང་ཚོ་ལྕགས་དེ་འདྲའི་མ་ལྕགས་ཐོང་འདྲ་པོ་དེ་འདྲའི་ཕོར་པ་འདྲ་མ་བརྡབ་དེ་དེ་འདྲ་ཅིག་ལ་གོ་གི་འདུག་དེ། དེ་འདྲའི་བརྡབ་ཡོང་དུས་ག་ལ་ད་དེ་ཤིང་དེ་ཤུགས་ཆེན་པོ་ཞེ་པོ་ཅིག་མ་བརྡབ་འགྲོ་དུས་ག་ལ་ཤིང་དེ་ཚོ་མཁྲེགས་པོ་ཞེ་པོ་ཅིག་དེ་འཇུ་ཐུབ་ཀྱི་རེད་བ། དཔེར་ན་ཤིང་མ་གི་ལ་ཤིང་གཉིས་གས་འགྲོ་དུས་ག་ལ་གས་དེ་ཕར་གས་མ་བཅུག་པ་བྱས་ནས་ཚུར་དམ་དུ་གཏོང་ཡས་ཀྱི་ཆེད་དུ་ལྕགས་ཟེར་ཁ་བཟོ་འདྲ་པོ་ང་ཚོ་མ་བརྡབ་ཡས་ཅིག་ད་སྔས་མ་ང་ཚོ་བོད་ལ་ཡོད་ས་རེད་མཆེའུ་ཟེར་ཅིག་དེ་མ་བརྡབ་དུས་ག་ནས་དམ་པོ་ཞེ་པོ་ཅིག་འཇུ་ཐུབ་ཀྱི་ཡོད་རེད་བ་ད་དེ་གི། ད་དེ་བྱས་ནས་ང་ཚོ་དྲན་པ་དང་ཤེས་རབ་གཉིས་ཀྱི་ཡུལ་དམིགས་གཏད་ག་རེ་ཡོད་པ་དེའི་ཐོག་ལ་དམ་པོ་ཞེ་པོ་ཅིག་ཕར་འཇུས་ནས་བསྡད་ཅིག་ད་དེ་འདྲ་ཅིག་ལ་གོ་གི་ཡོད་རེད། དེ་ལྟར་ཡིན་དུས་ག་ལ་ད་ད་ལྟ་བྱེ་བྲག་སྨྲ་བ་ཚོའི་ནང་བཞིན་བཤད་སྟངས་དེ་བཤད་ཡོང་དུས་ག་ལ། ཤིང་གཤགས་པའི་མཆེ་གི་ཐོག་གི་འཛིན་པ་ལྟར་དྲན་པའི་གི་རྟགས་བསྐྱེད་པས་འཇུག་པ་ཉིད་ཀྱི་ཕྱིར་ཞེས་བྱ་བའི་ཐ་ཚིག་རེད། གང་ལྟར་དྲན་པའི་གི་རྟགས་ཨ་ནི་ཀྱི་ཁོ་ཕ་གི་ལ་ཡུལ་སྐྱེས་དེ། ཡུལ་དེ་མ་ཤོར་བ་བྱས་ནས་དམིགས་གཏད་དེ་མ་ཤོར་བ་བྱས་ནས་ཕར་ཤིང་ད་ལྟ་མཆེའུ་གི་འཇུ་བ་ནང་བཞིན་བྱས་ནས་ཕར་འཇུ་བསྡད་པའི་དེ་འདྲ་ཅིག་ལ་གོ་གི་རེད། འདི་ལྟར་ནི་རེད་དེ་འདི་ཡི་དྲན་པ་ཉེ་བར་བཞག་པས་ན་དྲན་པ་ཉེ་བར་བཞག་པ་ནི་ཤེས་རབ་ཡིན་ཏེ། ད་འདི་གི་བཤད་སྟངས་བྱས་པ་ཡིན་ན། དྲན་པ་ཉེར་བཞག་དེ་ཤེས་རབ་རེད། ད་ལྟ་བ་རང་ལ། ད་ལྟ་བ་རང་ལ་དམིགས་གཏད་དེ་ལ་ད་ལྟ་བ་རང་ལ་ཕར་འཇུག་བསྡད་པ་ཅིག་ལ་གོ་གི་ཡོད་དུས་ག་ལ། དཔྱད་པའི་ཆ་ནས་ཡུལ་དེ་ལ་དཔྱད་པ་བྱས་ནས་བསྡད་བསྡད་པའི་ཁ་ཐོག་ཅིག་ལ་གོ་གི་ཡོད་ད་ཤེས་རབ་ཀྱི་ཆ་ཐོག་ཅིག་ལ་བཞག་ཡོད་ས། ཡིན་ན་ཡང་བཞག་ཚུལ་ཕྱོགས་གཅིག་ནང་ལོགས་ལ་དེ་ཡིན་གཅིག་མིན་གཅིག་ཤེས་རབ་ཀྱི་ཆ་ཐོག་ཡིན་མི་དགོས་པ་དྲན་པས་བསྡུས་པ་ཡིན་ཆོག་གི་རེད། ག་རེ་ཟེར་ན་ཁོ་དེའི་གནས་ཚུལ་དེ་འདྲ་ཅིག་དྲན་བསྡད་པ་ཅིག་དུས་འདས་པ་ལ་དམིགས་ཏེ་དྲན་བསྡད་པ་ཅིག་ཡིན་པ་ཡིན་ན་ཡང་འགྲིག་གི་ཡོད་རེད་ཟེར་ཅིག་ད་ལྟ་གོང་དུ་གསུངས་སྟངས་དེ་གཉིས་གཉིས་ཀ་ལ་ད་ཆོག་གི་ས་རེད། དེ་ཡོད་ཙང་དགེ་བཤེས་ལགས་ཚོས་མཚན་ཉིད་དང་པོ་བཞག་ཡོད་དུས་ག་ལ་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཟེར་ནས་བཞག་ཡ་དེ་གཙོ་བོ་དེ་འདྲ་ཅིག་ས་རེད་བསམ་པ་ཞིག་འདུག་ལགས་སོ་ལགས་སོ། ད་འདི་ཡི་ཡང་དྲན་པ་ཉེར་བཞག་གི་ད་ངོ་བོ་དེ་ངོ་སྤྲོད་གནང་བ་ཅིག་རེད་བ། རེད། ངོ་བོ་དང་སྒྲ་བཤད་དེ་བྱས། ད་དེ་ནས་འདིའི་རྗེས་ཀྱི་དེ་ད་ད་ཅི་གོང་ལ་འདི་གའི་གི་དབྱེ་བ་ནང་ལོགས་ནས་ད་གྲོགས་དེ་ཆགས་ཀྱི་འདུག་ཨ། ཨོ་རེད་རེད། ད་འདི་ང་ཚོའི་དེ་དོན་ཚན་ལྔ་ནང་ལ་ད་གསུམ་པ་གྲོགས་དེ་བྱས། ད་གྲོགས་ཟེར་དུས་ག་ནས་ནམ་རྒྱུན་བློ་རིག་ནང་ལོགས་སྐད་ཆ་བཤད་ཡོད་དུས་ག་ནས་སེམས་དང་སེམས་བྱུང་དེ་ཚོ་ལ་སྐད་ཆ་བཤད་དུས་ག་ནས་གྲོགས་ཟེར་དུས་ག་ནས་ཁོ་རང་གི་མཚུངས་ལྡན་དེའི་ཐོག་ནས་སྐད་ཆ་དེ་བཤད་ཡོང་གི་ཡོད་རེད། ད་དྲན་པ་ཉེ་བར་བཞག་གི་གྲོགས་ལ་སྐད་བཤད་དུས་ག་ནས་དཔེར་ན། ལུས་དྲན་པ་ཉེར་བཞག་སོགས་ད་ལུས་དྲན་པ་སེམས་ཆོས་བཞི་ད་ཆོས་ལུས་ཚོར་བ་སེམས་ཆོས་བཞི་ཡོད་པ་ཡིན་ཙང་བཞི་པོ་གང་རུང་དུ་མཚུངས་པར་ལྡན་པའི་སེམས་སེམས་བྱུང་དེ་ཚང་མ་ལོག་ལ་ཡ་ད་གྲོགས་ཆགས་འགྲོ་གི་ཡོད་རེད། གྲོགས་ཟེར་དུས་ག་ལ་ཁོ་སེམས་དང་སེམས་བྱུང་དེ་ཚོ་ཕན་ཚུན་མཚུངས་ལྡན་གྱི་རིགས་ཀྱི་ཡོད་རྒྱུ་གི་སེམས་སེམས་བྱུང་ག་རེ་ཡིན་ན་དེ་ཚང་མ་ལ་གཅིག་གིས་གཅིག་ད་གྲོགས་ཆགས་བསྡད་ཡོད། ག་ཚོད་ཁོ་ཚོ་དམིགས་གཏད་ཀྱི་བྱ་ས་གི་དམིགས་པ་ལ་ཡོད་ཀྱི་དམིགས་གཏད་དེ་ལ་འཇུག་སྟངས་སྐྱེ་སྟངས་དེ་གི་གཅིག་པ་ཆགས་བསྡད་ཡོད་པ་ཡིན་ཙང་གྲོགས་ཆགས་བསྡད་ཡོད་རེད་བ། དེ་ཡང་གཉེན་པོ་ཀུན་བཏུས་ནང་ལོགས་ལ། གྲོགས་པ་ཟེར་དེ་ག་འདྲ་ཞིག་ལ་བཞག་གི་རེད་ཟེར་དུས་ག་ནི། དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་བྱུང་བ་རྣམས་སོ། མཚུངས་ལྡན་ཟེར་དེ་རེད། དཔེར་ན་ཁ་སང་ངས་མ་ང་ཚོ་ཞུས་ར་བ་ད་སེམས་གཅིག་གི་འཁོར་ལ་ཡང་སེམས་བྱུང་ཀུན་འགྲོ་ལྔ་ཡོང་གི་རེད་ཟེར་གྱི། ག་རེ་ཟེར་དུས་ག་ནི་དེ་ཚོ་མཚུངས་ལྡན་རྣམ་པ་ལྔ་མཚུངས་རེད། མཚུངས་ལྡན་རྣམ་པ་ལྔ་མཚུངས་ག་རེ་ཟེར་ན། དམིགས་པ་གཏད་ས་དེ་གཅིག་པ། ཨ་ནི་སྐྱེ་བའི་དུས་ཡང་གཅིག་པ། ཨ་ནི་ཁོང་ཚོའི་གི་རྒྱུད་ཆགས་ཀྱི་རྫས་ཡང་གཅིག་པ། ཨ་ནི། གང་ཟག་གཅིག་ལ་གཅིག་གི་རྒྱུད་ལ་ལྡན་པ་ཡི་གཅིག་པ་ག་ཚོད་ཀྱི་ཡུལ་མཚུངས་པ་དམིགས་པ་མཚུངས་པ་དུས་མཚུངས་པ་རྫས་མཚུངས་པ་ཟེར་ཁ་སང་ང་མཚུངས་ལྡན་རྣམ་པ་ལྔ་བཤད་ཡོད་ཀྱི་ཡོད། དེ་ལྟར་ཡིན་དུས་ག་ལ་སྐབས་འདི་ཡང་ད་དྲན་པ་ཉེར་འཇོག་སྒོམ་པའི་སྐབས་སུ་ཁྱོད་རང་གི་ཡུལ་ག་འདྲ་ཞིག་ལ་སྒོམ་གྱི་ཡོད་ན། ད་དེ་དང་འབྲེལ་བའི་མཚུངས་ལྡན་གྱི་སེམས་སེམས་བྱུང་ག་རེ་ཡོང་བ་ཡི་དེ་ཚང་མ་ལ་གྲོགས་ཆགས་ཀྱི་ཡོད་རེད་ཟེར་གྱི་སྐད་ཆ་དེ་རེད་དོ། དེ་ལྟར་འདི་གི་དྲན་པ་ཉེར་འཇོག་གི་སྐོར་དེ་བཤད་དུས་ག་ནས་ད་ལྟ་ན་དོན་ཚན་ལྔ་ཡི་སྒོ་ནས་བཤད་དུས་ག་ནས་དོན་ཚན་གསུམ་པ་གི་ད་གྲོགས་ཀྱི་སྐོར་དེ་བྱས། དེ་ནས་བཞི་པ་དེ་ད་འོ་ན་ད་དྲན་པ་ཉེར་འཇོག་སྒོམ་སྟངས་དེ་ག་འདྲ་རེད་ཟེར་ནས་ད་དེ་སྐད་བཤད་ཡོང་གི་རེད། སྒོམ་པའི་ཚུལ་ཟེར་ཞེས་པ། ལའོ། ད་སྒོམ་པའི་ཚུལ་དེ་བཤད་ཡོང་དུས་ག་ལ། ད་ནང་ལོགས་ལ་སྡེ་ཚན་བཞི་ཡོད་རེད་པ། ད་ལུས་དྲན་པ་ཉེར་བཞག་དང་ཚོར་བ་སེམས་བཞི་ཡོད་པ་ཡིན་ཙང་། ད་དེའི་ནང་ལོགས་ནས་དང་པོ་དཔེར་ན་ལུས་དྲན་པ་ཉེར་འཇོག་སྒོམ་ཚུལ་དེ་ག་འདྲ་ཟེར་དྲིས་ཡོང་དུས་ག་ལ། དེ་ཡང་ད་རང་གི་མཚན་ཉིད་ཀྱི་སྒོམ་ཚུལ་དང་སྤྱི་གི་མཚན་ཉིད་ཀྱི་སྒོམ་ཚུལ་གཅིག་གི་གཉིས་བཤད་དགོས་ཀྱི་རེད། རང་གི་མཚན་ཉིད་ཀྱི་སྒོམ་ཚུལ་ཟེར་དེ་ག་རེ་ཟེར་ན། ལུས་མི་གཙང་བ། ཚོར་བ་སྡུག་བསྔལ་བ། ད་དེ་རང་གི་མཚན་ཉིད་ཟེར་གི་ད་དཔེར་ན་ད་ལྟ་སྡེ་ཚན་བཞི་ཡོད་པ་ཡིན་ཙང་ལུས་དང་ཚོར་བ་དང་སེམས་དང་ ཆོས་ལ་དམིགས་ཏེ་བཞི་ཡོད་པ་ཡིན་ཙང་དཔེར་ན་ལུས་ལ་བཞག་པ་ཡིན་ན་རང་གི་མཚན་ཉིད་བཤད་ཡོང་དུས་ག་ན་ལུས་མི་གཙང་བ་དེ་ཟེར་ཡ་དེ། ལུས་ཁོ་རང་གི་རང་གི་མཚན་ཉིད་དེ་བྱས། ཚོར་བ་ལ་བྱས་ཡོང་དུས་ན་ཚོར་བ་སྡུག་བསྔལ་བ་ཟེར་ཡ་དེ་ཚོར་བ་དེ་གི་རང་གི་མཚན་ཉིད་དེ་བྱས། སེམས་ལ་བཞག་ཡོང་ན་སེམས་སྐད་ཅིག་གིས་ཤིན་ཅི་བྱས་པ་དེ་སེམས་ཁོ་རང་གི་རང་གི་མཚན་ཉིད་དེ་བྱས། ད་ནི་ཆོས་ལ་བཞག་ཡོང་དུས་ཁོང་ཁྲོ་སོགས་ཉོན་མོངས་ཀྱི་ཆོས་སྤང་བྱ་དང་ཟད་པ་སོགས་རྣམ་བྱང་གི་ཆོས་དེ་ག་དེ་བླང་བྱ་ཡིན་པར་ཤེས་ན། བླང་བྱ་དེ་དེར་བསྒོམ་པ་དེ་ལ་ཆོས་ཁོ་རང་གི་རང་གི་མཚན་ཉིད་སྒོམ་ཚུལ་དེ་བྱས། ད་དེ་ཚོའི་གི་དམིགས་གཏད་བཞི་པོ་དེའི་སྒང་ལ་ཡ་ད་སྤྱིའི་མཚན་ཉིད་ཀྱི་སྒོམ་ཚུལ་བཤད་ཡོང་ན། འདུ་བྱེད་ཐམས་ཅད་ནི་མི་རྟག་པ་ཟེར་བྱས་ནས་ད་གིན་གོང་དེ་ལ་ཨ་ནི་རང་གི་ལུས་གཙང་མ་གཙང་དེ་སྐད་ཅིག་བཤད་ཡིན་པ། ད་ད་ལྟ་འདུ་བྱེད་ཐམས་ཅད་ནི་མི་རྟག་པ། བཟོ་བྱེད་ཐམས་ཅད་ནི་སྡུག་བསྔལ་བ་སྙམ་དུ་བསྒོམ་པ་ཟེར་ཡ་ད་དེ་ཚོ་དེ་སྤྱིའི་མཚན་ཉིད་བྱས། དེ་ཡང་འདུལ་བའི་གཞུང་དང་པོའི་ནང་ལོགས་ལ། དཔེར་ན། ཨ་འདི་ཞིག་གསུངས་ད་དེ། གནས་ཁང་དུ་ཞུགས་ཏེ། སྟན་གྱི་མཐིལ་ལ་ཡ་ད་སྐྱིལ་ཀྲུང་བཅས་ཏེ་བཞུགས། ལུས་དྲང་པོ་བསྲང་། ད་དྲན་པ་སྔོན་དུ་བཞག་ཨ་ནི་བཞག་སྟེ་ད་ག་རེ་བྱེད་ཟེར་ན། ཨ་ནི་རེག་པར་བྱ་བ་བརྒྱད་ལ་སྤང་བར་བྱའོ། ད་དེ་ནི་ག་རེ་རེད་ཟེར་དུས་ག་ནི་དེ་ནི་འདི་ལྟ་སྟེ། ནད། སྐྲན། ཚེརམ། དུག་མི་རྟག་པ། སྡུག་བསྔལ་བ། སྟོང་པ་ཉིད། བདག་མེད་པའོ་སྙམ་དུ་ཟེར་ཏེ་འདུག་དགོས་རེད། ད་དེ་ནི་ང་ཚོས་ཐུགས་བྱས་ནས་སོ་སོའི་གི་ད་ལུས་དང་སེམས་དང་ཚོར་བ་དང་ཆོས་དེ་ཚོ་ལ་དམིགས་ཡོང་དུས་ག་ནས་ནད་ཀྱི་འདུ་ཤེས། སྐྲན་གྱི་འདུ་ཤེས། ཚེརམ་གྱི་འདུ་ཤེས། དུག་གི་འདུ་ཤེས། མི་རྟག་པའི་འདུ་ཤེས། སྡུག་བསྔལ་བའི་འདུ་ཤེས། སྟོང་པ་ཉིད་ཀྱི་འདུ་ཤེས། བདག་མེད་པ་སྙམ་དུ་དེ་འདྲའི་གི་ད་དམིགས་གཏད་འདི་ཙམ་པ་ཅིག་ད་དོན་དག་ཆེན་པོ་བརྒྱད་ཀྱི་སྟེང་དུ་བསམ་བློ་བཏང་ནས་བསྡད་དགོས་རེད། ད་སྒོམ་བརྒྱབ་ནས་ད་ལྟའི་དེའི་སྒང་ལ་སྐྱིལ་ཀྲུང་བྱས་ནས་མཉམ་པར་བཞག་བསྡད་ཡོང་དུས་ག་ལ་ད་བསྒོམ་བྱ་གི་ཡུལ་དམིགས་པ་བརྒྱད་འདི་འདྲའི་སྒང་ལ་གཙོ་བོ་གི་བསྡད་དགོས་རེད། དེ་ཡང་ལུས་དེ་ང་ཚོའི་ལུས་དེ་སྡུག་བསྔལ་གྱི་ངོ་བོ་ཡིན་པས་ནད་ལྟ་བུ་ལ་བསམ་བློ་བཏང་། དེ་ཡང་སྡུག་བསྔལ་དྲག་པོའི་གི་རྟག་པར་མནར་བསྡད་ཡོད་པ་ཡིན་ཙང་ང་ཚོས་ཧ་གོ་ཡོད་མ་རེད་པ། དེ་ང་ཚོ་སྡུག་བསྔལ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ད་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཏེ་ད་སྡུག་བསྔལ་ཧ་ཅང་གི་འཇིགས་སྐུལ་ཆེན་པོ་རེད་པ། ད་དེ་འདྲའི་གི་མར་མནན་བསྡད་ཡོད་པ་ཡིན་ཙང་སྐྲན་ལྟ་བུ། སྡུག་བསྔལ་དངོས་སུ་སྐྱེད་པའི་མཚོན་ཆ་ལྟ་བུ། ད་འདི་ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་གིས་དངོས་སུ་ང་རང་ཚོར་སྡུག་བསྔལ་སྐྱེད་པ་བྱེད་ཀྱི་ཡོད་པ་ཡིན་ཙང་མཚོན་ཆ་ལྟ་བུ། ད་འདི་གི་སྡུག་བསྔལ་བརྒྱུད་ནས་སྐྱེད་པ་བྱེད་ཀྱི་ཡོད་པ་ཡིན་ཙང་དུག་ལྟ་བུ། སྐད་ཅིག་རེ་རེ་བཞིན་འཇིག་པའི་རང་བཞིན་ཅན་ཡིན་པ་ཡིན་ཙང་མི་རྟག་པའི་འདུ་ཤེས། ལུས་ཉིད་ཀྱི་ཟག་པ་དང་བཅས་པ་ཡིན་ཙང་ག་དུས་ཡིན་ན་སྡུག་བསྔལ་བ་ཟེར། སྡུག་བསྔལ་བ་ཟེར་དེ་རྒྱུ་མཚན་ང་ཚོའི་མཚན་ཉིད་ཁོ་རང་དེ་བཞག་རེད། ལས་ཉོན་དང་བཅས་པ་ཟེར། ལས་ཉོན། ཨ་ནི། བདག་གི་བར་མ་གྲུབ་པའི་སྟོང་པ་ཉིད། བདག་གི་བར་མ་གྲུབ་པའི་བདག་གི་བར་མ་གྲུབ་པའི་སྟོང་པ་ཉིད། བདག་ནམ་རྒྱུན་ང་ཚོས་བདག་དང་བདག་གི་བ་གཉིས་བྱེད་དུས་ག་ལ། ད་བདག་གི་བར་མ་གྲུབ་པའི་ཟེར་དུས་ནི་དེ་ལྟ་བུའི་ལུས་དེ། ང་ཡི་རེད་ཟེར་ན་ང་ཚོས་རྒྱུན་ལྡན་སྙམ་བསྡད་ཡོད་རེད་དེ། དེ་ལྟ་བུ་ང་ཚོས་གང་དམིགས་པ་གཞན་བསྡད་པའི་བདག་འཛིན་གྱི་ཡུལ་གྱི་བདག་དེ་གི་ཨ་ནི་ལོངས་སྤྱད་བྱ་ལ་མ་གྲུབ་པ་ཡིན་པ་ཡིན་ཙང་བདག་གི་བར་མ་གྲུབ་པའི་སྟོང་པ་ཉིད་ཀྱི་རང་བཞིན། ད་ནི་བདག་ཏུ་མ་གྲུབ་པའི་བདག་མེད་པ་ཟེར་བ། བདག་ཏུ་མ་གྲུབ་པའི་བདག་མེད་པ་དེ་འདྲའི་ཅིག་གིས་བསྒོམ་པ་ཡིན་པ་ཡིན་ན་ད་དེའི་སྒོམ་ཚུལ་དེ་ད་སྐབས་འདིའི་དྲན་པ་ཉེར་གཞག་སྒོམ་ཚུལ་དེ་རེད། དེ་ཡང་ད་ལྟ་སྐབས་སུ་བབ་པའི་ཁོང་ཚོའི་གསུང་སྟངས་འདི་ལ་སྦྱར་བ་ཡིན་ན་འདིའི་མང་ཆེ་བ་དེ་ལུས་རང་གི་སྟེང་ནས་སྒོམ་སྟངས་དེ་རྒྱག་ཡོང་གི་འདུག་བ། འདུ་ཤེས་དེ་གའི་ཚང་མ་ལ་ལུས་ལ་གང་ལ་ཕར་རྒྱག་ནས་སྒོམ་ཚུལ་དེ་བཤད་ཡོང་གི་འདུག་བ། དེ་ཡིན་དུས་ག་ནས་ད་འདི་ཚོ་བྲིས་ཏེ་འགྲོ་ག་ད་འདི་གལ་ཆེན་པོ་རེད་དོ། སྒོམ་སྟངས་དངོས་གནས་དེ་གི་ད་གནད་འགག་དེ་ཆེ་ཤོས་དེ་སྒོམ་ཚུལ་འདིའི་ནང་ལ་བབས་ཀྱི་ཡོད་ཙང་སྐབས་དེ་དུས་ད་ལུས་ཚོར་བ་སེམས་ཆོས་བཞི་གི་དམིགས་གཏད་ཀྱི་ཐོག་ནས་སྒོམ་ཚུལ་བཤད་དགོས་ཀྱི་ཡོད་རེད། ད་ལུས་ལ་བརྟེན་ནས་བཤད་ཡོང་དུས་ག་ནས་རང་གི་མཚན་དང་སྤྱིའི་མཚན་གཉིས་ཀྱི་སྒོ་ནས་བཤད་ཡོང་དགོས་རེད། ད་རང་གི་མཚན་ཉིད་བཤད་ཡོང་དུས་ག་ནས་གཙང་མི་གཙང་ད་དེ་འདྲའི་སྒོ་ནས་བཤད་ཀྱི་འདུག་སྤྱིའི་མཚན་ཉིད་སྒོ་ནས་སྒོམ་སྟངས་བཤད་ཡོང་དུས་ག་ལ་སྤྱིར་བཏང་འདུ་ཤེས་ཀྱི་ག་ས་མི་རྟག་པ་དང་སྡུག་བསྔལ་བའི་ཚུལ་དེ་འདྲའི་གི་བསམ་བློ་བཏང་ནས་སྒོམ་ཚུལ་དེ་བཤད་ཡོང་གི་འདུག་ད་དེ་ཡང་དངོས་གཞི་དངོས་གནས་ཀྱི་ད་སོ་སོ་ཕར་སྒོམ་པ་ལ་དངོས་སུ་ཞུགས་ནས་སྒོམ་ཡོང་དུས་ག་ལ་གནས་ཁང་དེ་གཙང་མ་ཞིག་བྱས། ཨ་ནི་དེའི་ནང་ལ་ལྷོད་ལྷོད་བྱས་ནས་སྟན་ཡག་པོ་ཞིག་བཏིང་། དེའི་སྒང་ལ་སྐྱིལ་ཀྲུང་བྱས་ནས་ཕར་བཞུགས། བཞུགས་ཚར་ནས་ད་ནི་ད་སོ་སོའི་ལུས་དེ་དམིགས་གཏད་ལ་བཟུང་། ད་དེའི་སྒང་ལ་རྩ་བའི་དམིགས་གཏད་བཟུང་ཚར་དུས་ག་ནས་ད་གཙོ་བོ་སྒོམ་བྱ་གི་དོན་ཚན་བརྒྱད་ཀྱི་ཐོག་ནས་བསམ་བློ་བཏང་ནས་ནད་ལྟ་བུ་སྐྲན་ལྟ་བུ་མཚོན་ལྟ་བུ་དུག་ལྟ་བུ་མི་རྟག་པ་ལྟ་བུ་སྡུག་བསྔལ་བ་སྟོང་པ་ཉིད་བདག་མེད་པ་ཟེར་གི་འདི་འདྲའི་ཐོག་བསམ་བཏང་ནས་སྒོམ་དགོས་རེད་ཟེར་གི། དེ་སྒོམ་ཚུལ་དངོས་དེ་རེད་དོ་དེ། ད་དེ་ནས་དཔེ་ཆ་གི་ན་ད་ལྟ་གོང་དུ་སྒོམ་མཁན་དེ་ཚོ་ལ་ཡ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་དུས་ག་ལ་ད་དེ་འདྲའི་ཤས་ཆེ་ཆུང་གི་ཐོག་ནས་སྒོམ་བྱའི་ཡུལ་ལ་སྒོམ་སྟངས་ཡང་མི་འདྲ་བ་མང་པོ་ཡོང་ཆོག་གི་རེད། དཔེར་ན་འདོད་ཆགས་ཤས་ཆེ་བའི་གཉེན་པོ་ལ་ཡ་ད་མོས་པ་ཡིད་བྱེད་ཀྱི་ཚུལ་གྱིས་ལུས་ཀྱི་ཁ་དོག་སོགས་དེ་ཚོ་ལ་མི་སྡུག་པ་སྒོམ་ཞིང་། མི་སྡུག་པ་དེ་སྒོམ་པའི་བློ་སྣ་མ་ཆགས་པའི་རང་བཞིན་ཡིན་ཞིང་། དེ་ནི་ལུས་ཀྱི་ཁ་དོག་དང་ལུས་ཀྱི་དབྱིབས་དང་ལུས་ཀྱི་རེག་བྱ་དང་ལུས་ཀྱི་བསྙེན་བཀུར་སོགས་ལ་ཆགས་པའི་གཉེན་པོར་བྱེད་ཀྱི་རེད། དཔེར་ན། གང་ཟག་དེ་ལུས་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་པ་ཡིན་ན། ད་དེ་གི་ཆགས་པ་དེ་ལྡོག་ཡག་གི་ཆེད་དུ་སྐབས་དེ་གི་ཁོ་རང་གི་སྒོམ་སྟངས་དེ་ཏོག་ཙམ་མི་འདྲ་བ་བྱེད་ཆོག་རེད། དཔེར་ན་སོ་སོའི་གི་ལུས་དང་ཡང་ན་གཞན་གྱི་ལུས་གང་ལ་ཆགས་ཀྱི་ཡོད་ན་ཡང་དེ་ལྟ་བུའི་དམིགས་གཏད་ལ་ལུས་དེ་བཞག་དེ་ལྟ་བུའི་ལུས་དེ་གི་ཁ་དོག་ལ་སོགས་པ་དེ་ཚོ་དེ་མི་སྡུག་པའི་རང་བཞིན་ལ་ཡང་ སྒོམ་དགོས་ཅིག་ད་མི་སྡུག་པ་དེ་སྒོམ་པ་ཡིན་པ་ཡིན་ན་དེ་འདྲའི་གི་སོ་སོའི་ད་ལུས་དེ་དངོས་གནས་གཙང་མ་རེད་མི་འདུག་ལུས་དེ་མི་སྡུག་པ་རང་རེད་ཤག་བསམ་པ་ཅིག་གི་འདུ་ཤེས་དང་ཚོར་བ་ཅིག་དེ་འདྲའི་སྐྱེ་ཐུབ་པ་ཡིན་པ་ཡིན་ན་དེ་ལྟ་བུའི་བློ་དེ་ག་རེ་ཆགས་འགྲོ་ཟེར་ན་ཆགས་པ་མེད་པའི་རང་བཞིན་གྱི་ངོ་བོ་ལ་སྐྱེ་འགྲོ་རེད། ག་ཟེར་ན་ཁོ་ཆགས་པ་ཡོད་དུས་ག་ལ་ག་དུས་ཡིན་ན་ཆགས་པ་དེ་གི་ཡུལ་ལ་ལྟ་སྟངས་དེ་ཡིད་དུ་འོང་བ་ཅིག་ལྟ་གི་ཡོད་རེད། དེ་གི་ལྡོག་ཕྱོགས་དེ་ཡིད་དུ་མི་འོང་བ་ཅིག་མི་གཙང་བ་ཅིག་སྡུག་བསྔལ་བའི་རང་བཞིན་ཅིག་ལྟ་ཐུབ་མཁན་ཆགས་པ་ཡིན་ན་རང་བཞིན་གྱིས་ཆགས་པ་དེ་གི་གཉེན་པོ་ལ་འགྲོ་གི་ཡོད་པ་ཡིན་ཙང་། ད་ནི་ལུས་ཀྱི་ཁ་དོག་དང་ལུས་ཀྱི་དབྱིབས་དང་ལུས་ཀྱི་རེག་བྱ་དང་ལུས་ཀྱི་བསྙེན་བཀུར་ལ་སོགས་པ་དེ་ཚོ་ལ་ཆགས་པའི་གཉེན་པོ་ལ་འགྲོ་གི་རེད། ད་འདོད་ཆགས་ཤས་ཆེ་བ་ཡིན་ན་སྒོམ་སྟངས་དེ་འདྲའི་སྒོམ་དགོས་རེད། དེ་ཡང་ད་དཔེར་ན་ལུས་ཀྱི་ཁ་དོག་ལ་སོགས་པའི་ཆགས་པའི་འདོད་ཆགས་ལ་སོགས་པ་དེ་ཚོ་ལ་ཡང་ད་རིགས་བཞིའི་ནང་ལོགས་ནས་ལུས་ཀྱི་ཁ་དོག་ལ་ཆགས་པའི་གཉེན་པོ་དེ་ལ་ཡང་དེ་ལ་དམིགས་པའི་སྒོམ་ཚུལ་དེ་ལ་དཔེར་ན་ཆགས་ཡུལ་གྱི་ལུས་གང་ལ་ཆགས་ཡུལ་གྱི་ལུས་དེ་རྣམ་པར་དེ་བཅོས་པ་དང་ལུས་རྣམ་པར་གནག་པ་དང་ལུས་རྣམ་པར་དམར་བ་ལ་སོགས་པའི་དམིགས་ནས་ལུས་མི་སྡུག་པའི་འདུ་ཤེས་དེ་འདྲའི་སྒོམ་སྟངས་མི་འདྲ་བ་སྒོམ་ཆོག་གི་རེད། ད་དེ་སོ་སོའི་གི་སྐབས་དོན་གྱི་ད་གང་ལྟར་གང་ལ་ཆགས་ཡོད་ན་ལུས་དེ་གི་ད་དེ་ལ་ཅི་མི་ཁྱད་པར་འདུག་ཐག་གི་ཆོད་དོ། དེ་ཡིན་གཅིག་མིན་གཅིག་རང་རྒྱུད་ཀྱི་ལུས་ཡིན་དགོས་དགོས་ས་མ་རེད། གཞན་རྒྱུད་ལ་གཞན་གྱི་ལུས་ལ་དམིགས་ཏེ་ཡང་ཆགས་པ་སྐྱེ་གི་ཡོད་པ་ཡིན་ཙང་ད་དེ་འདྲའི་གི་ཁྱད་པར་འདུག་ཐག་གི་ཐབས་ཤེས་ལྟ་བུ་ཞིག་རེད་དོ། དེ་ཡིན་ཙང་གི་འདི་ཚོ་སྒོམ་པའི་ཚུལ་ཐབས་འདིའི་ནང་ལོགས་ལ་དགའ་རབ་ཅིག་ཞིབ་ཚགས་ཅིག་མར་བཏང་ནས་གསུངས་ཡོང་གི་འདུག་བ། དེ་སྔ་ནུབ་ཅིག་ལ་ང་ཚོས་ངས་ད་ལྟ་འདི་ཚོ་ལྟ་བ་ཅིག་གནད་འགག་ཚ་པོ་འདྲ་པོ་ཅིག་འཇིག་རྟེན་ང་ཚོའི་གི་དེ་ཚོ་ཞིག་བསམ་བློ་བཏང་གི་ཡོད་མ་རེད་བ། དངོས་གནས་བྱས་ན་འདི་ཚོ་དེ་ཏོག་ཙམ་ཅིག་བསམ་བློ་བཏང་ཐུབ་པ་ཡིན་ན་ཡང་། འཇིག་རྟེན་ནས་ང་རང་ཚོ་དེ་གཅིག་གི་ཆུ་ཚད་མཐོན་པོ་མ་ཤེས་ན་ཡང་ཁོ་འདི་ཚོ་ལ་བསམ་བློ་བཏང་ཐུབ་ཡ་ཡོད་རྒྱུ་འདྲ་པོ་ཞིག་རེད་བ། ལོང་། ད་རྒན་ལགས་ད་ལྟ་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ནི། དེ་རིང་གི་ལེ་ཚན་འདི་ད་ག་མཇུག་སྒྲིལ་གྱི་ཡིན། ད་རྒན་ལགས་ཀྱིས་ད་ལྟ་གོང་ལ་ཡང་དྲན་པ་ཉེར་བཞག་གི་སྐོར་ལ་འདུག་སེ་ངོ་སྤྲོད་གནང་དུས་ད་དེ་རིང་གི་ལེ་ཚན་འདི་ནང་ཆ་ཚང་ཅིག་ཕྱིན་མ་སོང་། ད་ཡིན་ནའི་ལེ་ཚན་རྗེས་མའི་ནང་ལོགས་ལ་རྒན་ལགས་ཀྱིས་ཡང་མུ་མཐུད་བྱས་ནི། དེ་ནས་ངོ་སྤྲོད་གནང་རོགས་གནང་། ད་ལུས་ཀྱི་དབྱིབས་ལ་ཨ་ནི་ཆགས་པའི་གཉེན་པོ་འདི་གའི་གི་ཐོག་ནས་ད་ཕྱག་དེབ་འདིའི་ནང་ལོགས་ལ་ཨ་ནི་མར་ལུང་འདྲེན་ཁག་མང་པོ་ཅིག་འདུག་ད་འདི་ནས་རིམ་པས་བྱས་བྱས་ཨ་ནི་རྒན་ལགས་ཀྱི་ལུང་འདྲེན་དང་ང་ཚོར་འགྲེལ་པ་གནང་རོགས་གནང་ཞུ་གི་ཡིན། ཨ་ནི་ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་འབྲེལ་ཡོད་ཀྱི་གནས་ཚུལ་འདི་གའི་ངོ་སྤྲོད་གནང་བར་རྒན་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ལགས་སོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལོ། ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།